དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རུ་དམ་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་འབྲི་གུང་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་མཐོང་། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་སྒྲ་དབྱངས་སྙན་ཀྱང་། བདག་གཞན་གཉིས་སྣང་མཚན་མ་དག་ཅིང་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་བྲག་རི་རྨང་ནས་འགྱེལ། འཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མར་ངོ་ལ་སོགས་སྐྱེས་བུ་ཟུང་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་། རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་དགའ་སྤྱོད་དགེ་སློང་ཚོགས་སྲས་ཀྱིས་གསལ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དོན་དུ་ངེས་དོན་ཆོས་སྒྲ་རྗེས་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་གསུམ་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཟིམ་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དང་ལྷ་སྐྱེས་གནོད་སྦྱིན་དང་། མཐིང་ག་དམར་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་སེམས་ནི་འདིར་ཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མང་གི་དབང་པོ་དང་། རྒྱལ་སྲིད་ལ་སོགས་ཆོས་ཀྱི་སྲོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་སེམས་ནི་འདིར་ཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དང་འདིར་སྟོན་པའི་ཆོས་ཀྱི་འཆམ་པའི། གསན་པར་འདོད་པ་ཐམས་ཅད་འདིར་ཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ཡུན་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་ཀྱི་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ། མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུངས་ཏེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ། རྣམ་པ་གསུམ་ཡོད་པ་ལས་གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་གཉིས་པ་གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བཤད་པ། རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ། རྣམ་པ་གཉིས་ཡོད་པ་ལས་དང་པོ་ལ་བྱ་སྤྱོད་ཀྱི་ལམ་རིམ་དང་རྣལ་འབྱོར་སྤྱོད་ཀྱི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་ད་བྱ་སྤྱོད་ཀྱི་ལམ་རིམ་དེ་བཤད་པ་རེད། ད་འདི་མ་བཤད་དུས་དེ་ལ་བྱ་རྒྱུད་དང་སྤྱོད་རྒྱུད་གཉིས་དེ་ས་ཁོངས་གཅིག་གི་ནང་དུ་བསྡུས། དེ་ནས་རྣལ་འབྱོར་གྱི་རྒྱུད། རྣལ་འབྱོར་རྒྱུད་དེ་ཡང་ས་བཅད་གཅིག་ཟེར། དེ་ནས་བླ་མེད་དེ་ཟུར་དུ་དུ་རུག་ཟེར་ནས་རྒྱས་པར་བཤད་དེ་ནི་ད་དེ་འདྲ་ཟེར་ནས་བཤད་ཡོད་པ་རེད་འདུག་བ། རྒྱུད་དེ་མ་གཞུང་དེ་གི་ནང་ལོགས་ལ། དེ་ལས་ཐོག་མར་དེ་ནས་བྱ་སྤྱོད་གཉིས་ཟེར་ན་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་ལམ་རིམ་དེ་རེད། དེ་ལ་རྒྱུད་སྣོད་རུང་དུ་བྱ་བ་དང་སྙིང་པོའི་ཆོ་ག་དངོས་གྲུབ་སྒྲུབ་ཚུལ་རྣམ་པ་གསུམ་ཡོད་པ་ལས། ཐོག་མར་དེ་ནས་ད་རྒྱུད་སྣོད་དུ་རུང་བ་དང་གསང་སྔགས་ཉམས་སུ་ལེན་པའི་སྣོད་དུ་རུང་བ་ཟེར་དགོས་རེད་ཟེར། ད་དེ་དབང་ཐོབ་ཅིང་དམ་ཚིག་དང་སྡོམ་པ་ལ་གནས་པ་དགོས་རེད། དེ་བཤད་པ་རེད། དེ་ནས་དངོས་སུ་དེ་ནས་དངོས་གཞི་སྙིང་པོའི་ཆོ་ག་བཤད། དེ་ནས་བསྙེན་པ་མཐར་ཕྱིན་ནས་ད་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་པའི་ཚུལ་བཤད། དེ་ནས་ད་དེ་འདྲ་བཤད་པ་རེད། དེའི་ནང་ནས་དང་པོ་རྒྱུད་སྣོད་རུང་དུ་བྱ་བ་རེད། དང་པོ་ནི་དབང་ཐོབ་ཅིང་དམ་ཚིག་དང་སྡོམ་པ་ལ་གནས་པར་བྱ་བ་སྟེ། ད་རྒྱུད་སྣོད་རུང་དུ་བྱ་དུས་དེ་ལ་བྱ་རྒྱུད་ཡིན་ན་འདྲ་རོ། སྤྱོད་རྒྱུད་ཡིན་ན་འདྲ་རོ། དེ་ནང་བཞིན་ཅན་གྱི་ཅིག་རྒྱུད་སྡེ་གོང་མ་དེ་སོགས་ཡིན་ན་འདྲ་རོ། ག་རེ་ཡིན་དགོས་ན་དེ་ནི་ཐོག་མ་ད་རྒྱུད་དེ་ཉིད་ཀྱི་དེ་ནི་ལམ་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་རྒྱུད་དེ་སྣོད་རུང་ཟེར་དགོས་རེད་ཟེར། ལམ་གོང་མ་རྒྱུད་ལ་སྐྱེ་བ་གི་ད་ཅིག་དངོས་གཞི་གི་ལམ་ཟེར་དགོས་ན་ཆོག་གི་འདུག་དེ་རྒྱུད་ལ་སྐྱེ་བ་གི་སྣོད་དུ་རུང་བ་ཟེར་དགོས། སྣོད་དུ་རུང་བ་ཟེར་བ་ཟེར་ན་ད་ག་རེ་འདྲ་ཅིག་དགོས་རེད་ཟེར་དུས་དེ་ལ་དབང་ཐོབ་པ་ཟེར། ད་བྱ་རྒྱུད་ཡིན་ན་བྱ་རྒྱུད་ཀྱི་དབང་ཐོབ། དེ་ནས་སྡོམ་པ་དང་དམ་ཚིག་ལ་གནས་པར་ཟད། དེ་ནས་ལམ་ཉམས་སུ་ལེན་དགོས་རེད་ཟེར་འདི་ནི་དེ་བཤད་གི་ཡོད་རེད། དེ་ཟེར་དུས་དེ་ལ་ད་རྒྱུད་སྣོད་རུང་ཟེར་རྒྱུ་གི་དོན་དག་དེ་དེ་རེད། ད་དབང་ཐོབ་ཀྱི་དམ་ཚིག་དང་སྡོམ་པ་ལ་གནས་པར་བྱ་བ་སྟེ། དེ་ལ་ཟབ་ཆོས་ཀྱི་དབང་བསྐུར་བ་དང་རྒྱུད་སྡེ་གོང་མ་ཉིད་ཀྱི་སློབ་མ་དབང་ཙམ་ཞིག་བསྐུར་བ་ལ་སྐྱབས་འགྲོ་སྔོན་དུ་འགྲོ་བའི་ཐུན་མོང་གི་སྡོམ་པ་བཟུང་བས་ཆོག་ཅིང་། ད་འདི་དབང་ཐམས་ཅད་འདྲ་ན་དབང་ཐོབ་པ་གི་དབང་གི་སྔོན་ལ་དུ་རོགས་ཟེར་དེ་ན་སྡོམ་བཟུང་ཡོད་རེད། ད་སྡོམ་པ་བཟུང་བ། དེ་ང་ཚོ་ནམ་རྒྱུན་ད་མི་ཚེ་གཅིག་ལ་དུ་རོགས་སུ་དབང་ཞུ་གི་ཡོད་རེད་བ། ད་དེའི་ནང་ནས་དེ་ནི་ནམ་རྒྱུན་ང་ཚོ་ད་ཅིག་དོ་སྣང་དུ་གནང་བ་ཡིན་ན་དེ་ནི་ཧ་གོ་གི་རེད། དེའི་ནང་ནས་དེ་ནི་སྡོམ་བཟུང་དེ་ལ་ཐུན་མོང་གི་སྡོམ་བཟུང་དང་ཐུན་མོང་མ་ཡིན་པ་གི་སྡོམ་བཟུང་ཟེར་དེ་ནི་གཉིས་ཡོད་རེད། ཐུན་མོང་གི་སྡོམ་བཟུང་ཟེར་གྱི་འདི་ད་སྡོམ་པ་བཟུང་རྒྱུ་དེ་ག་རེ་བཟུང་གི་ཡོད་རེད་ཟེར་ན་དེ་ནི། སྐྱབས་འགྲོའི་སྡོམ་པ་དང་ནི་དེ་ནི་བྱང་སེམས་ཀྱི་སྡོམ་པ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་དེ་འདྲའི་གི་དེ་ནི་ཀོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་ནི་སྨོན་འཇུག་བྱང་ཆུབ་ཀྱི་སེམས་བསྐྱེད་པའི་གི་སྡོམ་པ་ཟེར་ན་ད་དེའི་སྡོམ་པ་དེ་རྒྱུད་ལ་དུ་རོགས་ཟེར་ན་བཟུང་གི་ཡོད་རེད། དེ་ལ་ག་རེ་བཟོ་རེད་ཟེར་ན་ཐུན་མོང་གི་སྡོམ་པ་ཟེར། གི་རྣམ་འགྱུར་དེ་ནི་རྗེས་ཟློས་ཟེར་དེ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་མི་དགེ་སོ་སོར་བཤགས། འགྲོ་བ་ཀུན་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དེ་ད་དེ། དེ་རེད་འདུག་བ། སངས་རྒྱས་བྱང་ཆུབ་ཡིད་ཀྱིས་སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་འདུག་བ། དེའི་ནང་དེ་ནི་སྐྱབས་འགྲོ། དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར། བྱང་ཆུབ་ཅི་འབྱོར་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་རྒྱུ་དེ་འདུག་བ། དེ་གི་ནང་དེ་ནི་སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གི་སྡོམ་པ་ཡོད། དེ་གི་སྡོམ་བཟུང་དེ་ཟེར་དགོས་རེད། ད་འདི་སྡོམ་པ་ག་འདྲ་ཅིག་བཟུང་དགོས་ཀྱི་ཡོད་ན། སྡོམ་པ་མདོར་ན་དེ་ནི་ད་ང་ཚོས་དབང་ག་འདྲ་ཅིག་ཞུ་དགོས་ཀྱི་ཡོད་ན། ཟབ་ཆོས་ཀྱི་དབང་ཞུ་དགོས་ན་འདྲ། སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ག་རེ་ཞུ་དགོས་ཀྱི་ཡོད་ན། ཆེས་ཐོག་མ་དེ་ལ་དེ་ནི་འདི་གི་དེ་ནི་ཐུན་མོང་གི་སྡོམ་བཟུང་དེ་འགྲོ་དགོས་ཡོད་རེད་ཟེར། དེ་ནས་གལ་སྲིད་དེ་ནི་ཟབ་ཆོས་ཀྱི་ནང་ཟབ་ཆོས་དང་དེ་ནང་བཞིན་ཅན་གྱི་འདི་གསུངས་འདུག་བ། ཟབ་ཆོས་ཀྱི་དབང་བསྐུར་བ་དང་རྒྱུད་སྡེ་གོང་མ་ཉིད་ཀྱི་སློབ་མ་དབང་ཙམ་ཞིག་བསྐུར་བ་ལ་ངེས་པར་ཅན་དུ་འདི་གི་སྐྱབས་འགྲོ་དང་ཐུན་མོང་གི་སྡོམ་པ་བཟུང་དགོས་རེད་ཟེར། དེ་ཐུན་མོང་གི་སྡོམ་བཟུང་དེ་དེ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ང་ཚོ་ནམ་རྒྱུན་རྗེས་ཟློས་ཟེར་གྱི་ཡོད་བ་དེ་རེད། དེ་ཡིན་དུས་ད་དེ་ག་རེ་གི་བཟུང་དགོས་ཀྱི་ཡོད་རེད་ཟེར་དུས། ཟབ་ཆོས་དང་སྤྱོད་རྒྱུད་ཀྱི་དབང་ཞུ་དགོས་ཀྱི་ཡོད་ན་ངེས་པར་ཅན་དུ་འདི་གི་དེ་ནི་ཐུན་མོང་གི་སྡོམ་བཟུང་དེ་དགོས་རེད་ཟེར། དེའི་སྟེང་ནས་རྒྱུད་སྡེ་གོང་མ་ལ་དེ་ནི་སློབ་མ་དབང་དང་སློབ་དཔོན་གྱི་དབང་ཟེར། སློབ་མ་དབང་དང་ཅིག་ཐུན་མོང་གི་འདི་གི་འདི་ཡོད་རེད་བ། ད་དེ་རིག་པ་དབང་ལྔ་ལྟ་བུ་དང་། དེ་སོགས་ཐམས་ཅད་འདྲ་ཅིག་ལེན་དགོས་ཀྱི་ཡོད་ན། ད་དེ་ད་ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་། རྡོ་རྗེ་སློབ་དཔོན་སེར་མོ་སྡོམ་པའི་དབང་ཟེར་གྱི་ཡོད་རེད། ད་དེ་སོགས་དེ་ལེན་མ་དགོས། དེ་ནི་དེའི་ཡན་ཆོད་ཀྱི་དབང་དེ་སོགས་དེ་ཞུ་བ་ཙམ་ལ་དེ་ནི་ཐུན་མོང་གི་སྡོམ་བཟུང་ཙམ་གྱིས་ཆོག་གི་ཡོད་རེད་ཟེར། སྐྱབས་འགྲོ་དང་ནི་དེ་ནི་སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྡོམ་པ་ཙམ་ཞིག་བཟུང་བཞག་ན་ཆོག་གི་ཡོད་རེད་ཟེར། ཐུན་མོང་མ་ཡིན་པ་རིག་སྔགས་སྡོམ་བཟུང་དང་དམ་བཞག་བཞི་བསགས་མི་དགོས་ཏེ་གསུངས་དུས་དེ་ལ་ད་ཐུན་མོང་མ་ཡིན་པ་གི་སྡོམ་བཟུང་ཟེར། ཐུན་མོང་མ་ཡིན་པ་གི་རིག་སྔགས་སྡོམ་བཟུང་ཟེར་དེ་ད་རིག་སྔགས་ཀྱི་སྡོམ་པ་དེ་ད་འདི་རྣལ་འབྱོར་རྒྱུད་ཀྱི་དབང་ཞུ་བ་ཡན་ཆོད་ལ་ད་ངེས་པར་ཅན་དུ་དེ་ནི་འདི་གི་རིག་སྔགས་སྡོམ་བཟུང་དེ་དགོས་ལ་རེད་ད། དེ་ནང་བཞིན་ཅན་གྱི་རྒྱུད་སྡེ་གོང་མ་གི་དེ་ནི་ད་དབང་བཞི་ག་རེ་ཞུ་དགོས་ཡོད་ན་འདི་གི་རིག་སྔགས་སྡོམ་བཟུང་དེ་ཡིན་གཅིག་མིན་གཉིས་དགོས་རེད་ད། རིག་སྔགས་སྡོམ་བཟུང་གཙོ་ཆེ་དེ་ངུ་གེ་གི་འདི་འདི་རེད་བ། འདི་སངས་རྒྱས་ཆོས་དང་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འདི་ནི་སངས་རྒྱས་རིགས་དང་པོ། སྡོམ་པ་བརྟན་པོར་གྱུར་པའོ་ཟེར་གསུངས་ནི་རེད། ཡང་ན་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་དག་ཉིད་དུ་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ལ། སྦྱིན་པ་རྣམས་ཀྱིས་རྟག་ཏུ་བརྒྱན། པདྨའི་རིགས་མཆོག་ཆེན་པོ་ལ། བསོད་ནམས་བསགས་པ་ཐུབ་པ་སོགས། ཡང་དག་ཉིད་དུ་གཟུང་བར་བགྱི་ཟེར་ད་རྗེས་ཟློས་ཟེར་ནི་ཡོད་བ་དེ་རེད། དེ་གི་དེ་ནི་ད་དེ་འདི་གི་ཐུན་མོང་མ་ཡིན་པ་གི་དེ་ནི་རིག་སྔགས་སྡོམ་བཟུང་ཟེར་རེད། ད་འདི་ཐུན་མོང་མ་ཡིན་པ་གི་རིག་སྔགས་སྡོམ་བཟུང་དང་གོང་དེ་ནས་དེ་ནི་སྐྱབས་འགྲོ་དང་སྨོན་འཇུག་བྱང་ཆུབ་ཀྱི་སེམས་ཀྱི་སྡོམ་བཟུང་དེ་ལ་ཐུན་མོང་གི་སྡོམ་བཟུང་ཟེར་གི་འདུག་བ། ད་དེ་ག་རེ་ཟེར་རེད་ཟེར་དུས་ད་སྐྱབས་འགྲོ་དང་དེ་ནི་སྨོན་འཇུག་གི་སྡོམ་པ་དེ་མདོ་ཕ་རོལ་ཏུ་ཕྱིན་པ་དང་ཐུན་མོང་གི་སྡོམ་པ་རེད་མ་གཏོགས་སྔགས་ཀྱི་སྡོམ་པ་མ་རེད་ཟེར། སྔགས་ཀྱི་སྡོམ་པ་རེད་ཡོད་མ་རེད། ད་འདི་རིག་སྔགས་སྡོམ་བཟུང་དེ་ད་སྔགས་ཀྱི་ཐུན་མོང་མ་ཡིན་པ་གི་སྡོམ་པ་རེད་དེ་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་རྣལ་འབྱོར་རྒྱུད་ཀྱི་དེ་ནི་རྡོ་རྗེ་སློབ་དཔོན་སེར་མོ་སྡོམ་པའི་དབང་ཞུ་རྒྱུ་དང་དེ་ནང་བཞིན་ཅན་གྱི་རྒྱུད་སྡེ་གོང་མ་དང་བླ་མེད་ཀྱི་སྐབས་ཀྱི་དེ་ནི་འདི་གི་ད་རྡོ་རྗེ་སློབ་དཔོན་གྱི་དབང་དང་བུམ་དབང་ལ་སོགས་པ་ག་རེ་ལེན་དགོས་ཀྱི་ཡོད་ན་དེ་སོགས་ཀྱི་སྐབས་སུ་ད་ངེས་པར་ཅན་ནི་འདི་གི་དེ་ནི་འདི་རིག་སྔགས་སྡོམ་བཟུང་དེ་དགོས་ཀྱི་རེད་ཟེར། དེ་གལ་སྲིད་མེད་པ་ཡིན་ན་ཟེར་ད། དེ་གི་ད་རྒྱུད་སྡེ་གོང་མ་མདོར་ན་རྡོ་རྗེ་སློབ་དཔོན་གྱི་དབང་ཡན་ཆོད་དེ་ཞུ་མི་དགོས་མོད། དེ་ནི་ཟབ་ཆོས་དང་སྤྱོད་རྒྱུད་ཀྱི་དབང་ཙམ་ཞིག་ཞུ་རྒྱུ་དང་། ཡང་ན་དེ་ནི་རྒྱུད་སྡེ་གོང་མ་གཉིས་ཀྱི་དེ་ནི་སློབ་མ་དབང་ཙམ་ཞིག་ཞུ་བ་གང་ཟག་ཡིན་པ་ཡིན་ན་དེ་ལ་དེ་ནི་རིག་སྔགས་སྡོམ་བཟུང་དེ་དགོས་ཀྱི་མ་རེད་ཟེར། རིག་སྔགས་སྡོམ་བཟུང་དེ་དགོས་ཀྱི་མ་རེད། འདི་ཐུན་མོང་མ་ཡིན་པ་བཟོ་བྱེད་རྒྱུ་མཚན་ག་རེ་ཟེར་དུས་གསང་སྔགས་ཀྱི་ཐུན་མོང་མ་ཡིན་པ་གི་སྡོམ་པ་རེད། གསང་སྔགས་ཀྱི་ཐུན་མོང་མ་ཡིན་པ་གི་སྡོམ་འཛིན་ཡིན་དགོས་རེད་དེ་རེད། ད་རྒྱུ་མཚན་འདི་འདྲའི་ཅིག་ལ་བརྟེན་དེ་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ད་འདི། ད་འོག་ཏུ་ནི་ལུང་ཁུངས་དྲངས་འདུག་སྟེ་དེ་ནི་ཟབ་ཆོས་དང་སྤྱོད་རྒྱུད་གཉིས་ལ་དེ་ནི་སྔགས་སྡོམ་གསང་སྔགས་ཀྱི་སྡོམ་པ་དེ་མི་འདུག་ཟེར་གྱི་ཡོད་རེད། གསང་སྔགས་ཀྱི་སྡོམ་པ་ལེན་གྱི་མི་འདུག་ཟེར། ཟབ་ཆོས་དང་སྤྱོད་རྒྱུད་གཉིས་ཀྱི་ནང་ནས། ཡིན་ན་ཡང་དེ་ནི་ད་སྡོམ་པ་ཅིག་ལེན་གྱི་ཡོད་རེད་ཟེར། དེ་ག་རེ་ལེན་གྱི་ཡོད་རེད་ཟེར་དུས། ད་མདོ་ཕ་རོལ་ཏུ་ཕྱིན་པ་དང་ཐུན་མོང་དུ་གྱུར་པའི་གི་སྐྱབས་འགྲོ་དང་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ལེན་གྱི་འདུག་ཟེར། དེ་བཤད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་འདི་གི་བསླབ་བྱ་དེ་ཚོ་ཐམས་ཅད་ནང་གི་ཅི་ར་ཟབ་ཆོས་ཀྱི་བསླབ་བྱ་དེ་ཚོ་ཐམས་ཅད་ནང་གི་ཅི་ར། དེ་ནི་གཙོ་བོ་ ད་འདི་གི་སྐྱབས་འགྲོ་དང་ནི་དེ་ནས་འདི་གི་སྨོན་འཇུག་གི་སྡོམ་པ་དེ་ཚོ་ཡིན་གི་ཡོད་རེད། སྐྱབས་འགྲོའི་སྡོམ་པ་དང་སྨོན་འཇུག་གི་སྡོམ་པ་དེ་ཚོ་དེ་འདྲ་རེད་ཟེར། ཟ་མི་དགོས་ཏེ། དེ་ནི་རྒྱུད་སྡེ་གོང་མའི་སློབ་དཔོན་གྱི་དབང་གིས་ཐུན་མོང་མ་ཡིན་པའི་སྡོམ་བཟུང་དང་དམ་བཞག་ཡིན་པས་སོ། ད་དེ་སོགས་ལ་དམ་བཞག་བཞི་ཟ་མི་དགོས་ཏེ་གསུངས་འདུག་བ། ད་འདི་ཟབ་ཆོས་ཀྱི་རྒྱུད་ཐམས་ཅད་ལ་དམ་བཞག་བཞི་དེ་དགོས་གི་མ་རེད་ཟེར། ཟབ་ཆོས་དང་སྤྱོད་འཇུག་གི་དབང་གི་ནང་ལོགས་ལ། དམ་བཞག་བཞི་ཟེར་ནས་བཤད་དུས་དེ་ལ། དེ་ནི་འདི་གི་དམ་ཚིག་ལ་བཞག་དེ་ནི་དེ་ནི་འདི་གི་དབང་གི་ཡེ་ཤེས་གསང་བའི་སྒོ་ནས་དམ་ལ་བཞག་པ་ཟེར་དེ་ནི་དེ་ནི་དབང་དོན་གྱི་ཡེ་ཤེས་ངོ་སྤྲད་དེ་ནི་དེ་ནི་འདི་གི་ཡེ་ཤེས་འདི། དེ་ནི་ཡེ་ཤེས་འདི་ནི་ཆེས་ཕྲ་ཞིང་ཟེར་གྱི་ཅིག་འདོན་རྒྱུ་བ་དེ་འདོན་དེ་ནི་དེ་ནི་ཁྱོད་དབང་དོན་གྱི་ཡེ་ཤེས་ངོ་སྤྲད་དེ་འདི་གི་དབང་དོན་གྱི་ཡེ་ཤེས་འདི་དེ་ནི་དབང་མ་ཐོབ་པ་གང་ཟག་གཞན་ལ་གསང་བར་གྱིས་ཤིག་ཟེར་དེ་ནི་ད་དེ་འདྲ་ཟེར་གྱི་ཡོད་རེད། དེ་ལ་དེ་ནི་དབང་དོན་གྱི་ཡེ་ཤེས་གསང་བའི་སྒོ་ནས་དམ་ལ་བཞག་པ་ཟེར། ཡེ་ཤེས་དབབ་པ་ལ་བརྟེན་ནས་དམ་ལ་བཞག་པ་ཟེར་ཏེ་ཡེ་ཤེས་པ་དབབ་དེ་ནི་དེ་ནི་ཡེ་ཤེས་པ་དབབ་ནས་ད་འདི་ལྟ་བུའི་ཡེ་ཤེས་པ་དབབ་པ་དེ་དབང་མ་ཐོབ་པ་གང་ཟག་གཞན་ལ་གསང་བར་གྱིས་ཤིག་ཟེར་དེ་ནི་གསང་བར་གདམས་ཀྱི་ཡོད་རེད། དེ་ལ་དེ་ནི་ཡེ་ཤེས་པ་དབབ་པ་ལ་བརྟེན་ནས་དམ་ལ་བཞག་པ་ཟེར། དམ་ཚིག་བསྲུང་བའི་སྒོ་ནས་དམ་ལ་བཞག་པ་ཟེར་ཏེ་མགོ་ལ་རྡོ་རྗེ་བཞག་ཁ་ལ་མནའ་ཆུ་ལེན་དེ་ནི་འདི་ནི་ཁྱོད་ཀྱི་དམ་ཚིག་གི་དམ་ཚིག་ཉམས་ན་སྲེག་པར་ཟད། དམ་ཚིག་བསྲུངས་ན་དངོས་གྲུབ་ནི་རྡོ་རྗེ་ཡེ་ཤེས་ཆུ་འདི་འགྲུབ་ཟེར་དེ་ནི་དེ་ནི་དུང་ཆུ་གི་དུ་རུ་ཟེར་ནས་ཆུ་ལེན། མནའ་ཆུ་ལེན་དེ་ནི་ད་ངེད་ཀྱི་མནའ་གཅིག་ལས་གཅིག་པ་རེད་ད། དེ་མནའ་ཆུ་ལེན་དེ་ནི་དེ་ནི་ངེད་ཀྱི་དུང་ནང་ནས་དུང་ཆུ་ལེན་ཡོང་ད། དུང་ཆུ་ལེན་དེ་ནི་ཧུབ་གསུམ་ཞལ་དུ་བཞེས་ཏེ་ལྷག་མ་རྒྱབ་ཏུ་འདོར་བར་ཤོག་ཟེར་གྱི་ཅིག་ཡོད་རེད། དེ་མནའ་གཅིག་ཡོད་རེད་ད། མནའ་གཅིག་ནི་དེ་དམ་ལ་བཞག་པའི་སྒོ་ནས་དེ་ནི། དེ་རེད་དེ་དམ་ཚིག་བསྲུང་བའི་སྒོ་ནས་དམ་ལ་བཞག་པ་ཟེར། ད་ངས་ཉི་མ་དེ་རིང་ནས་བཟུང་སྟེ་དེ་ནི་སྔགས་ཀྱི་དམ་ཚིག་དེ་བསྲུང་ནི་ཡིན་ཟེར་དེ་ནི་མནའ་གཅིག་ཡོད་རེད་བ། དེ་རེད། དེ་ནས་བླ་མ་བཀའ་ཉན་པའི་སྒོ་ནས་དམ་ལ་བཞག་པ་ཟེར་རེད་ད། བླ་མ་བཀའ་ཉན་པའི་སྒོ་ནས་དམ་ལ་བཞག་པ་ཟེར། དེ་རིང་ཕན་ཆད་བུ་ཁྱོད་ཀྱི་རྡོ་རྗེ་འཛིན་པ་ང་ཡིན་གྱིས། ང་ཡིས་ཇི་ལྟར་བསྒོ་བ་བཞིན་དེ་ནས་གྱིས་ཟེར་ནས་ད་དེ་རིང་ཟེར་གྱི་ཅིག་ཡོད་བ། དེ་ནས་དེ་རིང་ཕན་ཆད་བུ་ཁྱོད་ཀྱི་རྡོ་རྗེ་འཛིན་པ་ང་ཡིན་གྱིས་ཟེར་དེ་ནས་དེ་ནས་དེ་རིང་ནས་བཟུང་སྟེ་ཁྱོད་ཀྱི་རྡོ་རྗེ་འཛིན་པ། ཁྱོད་ཀྱི་དེ་ནས་ད་སློབ་དཔོན་རྡོ་རྗེ་འཛིན་པ་དེ་ང་རེད་ཟེར། ང་ཡིས་ཇི་ལྟར་བསྒོ་བ་བཞིན་དུ་དེ་ནས་ཁ་ལ་ཉན་དགོས་ཀྱི་རེད་ཟེར་དེ་ནས་ད་དེ་འདྲ་ཟེར་དེ་ནས་དམ་ལ་བཞག་པ་ཡོད་རེད། དེ་བླ་མ་བཀའ་ཉན་པའི་སྒོ་ནས་དམ་ལ་བཞག་པ་ཟེར། ད་དེ་དམ་བཞག་བཞི་དེ་དགོས་ལ་མ་རེད་ཟེར། ད་ཟབ་ཆོས་གཉིས་ལ་ཡིན་ན་ཡང་རྣལ་འབྱོར་རྒྱུད་ཡན་ཆོད་ལ་དམ་བཞག་བཞི་དེ་ཡོད་རེད། ད་ལྟ་ངེད་ཀྱི་མང་ཆེ་ཤོས་དབང་ཤོས་ནམ་རྒྱུན་མང་ཆེ་ཤོས་དེ་དེ་བླ་མེད་ཀྱི་དབང་རེད་བ། བླ་མེད་ཀྱི་དབང་ཐམས་ཅད་ཚང་མ་ལ་ཡོད་རེད། འདི་ཡོད་ཡོད་པ་རེད། དེ་འདྲ་ཟེར་དེ་ནི་དེ་ནི་དམ་ཚིག་བཞི་དམ་བཞག་བཞི་དེ་ཟེར་དགོས་རེད་ཟེར། དེ་རེད། དེ་ལ་དམ་ཚིག་བསྲུང་བའི་སྒོ་ནས་དམ་ལ་བཞག་པ་ཟེར། ད་དེ་དམ་བཞག་བཞི། དབང་གི་ཡེ་ཤེས་གསང་བའི་སྒོ་ནས་དམ་ལ་བཞག་པ། ཡེ་ཤེས་ཀྱི་དབབ་པའི་སྒོ་ནས་དམ་ལ་བཞག་པ། དམ་ཚིག་བསྲུང་བའི་སྒོ་ནས་དམ་ལ་བཞག་པ། བླ་མ་བཀའ་ཉན་པའི་སྒོ་ནས་དམ་ལ་བཞག་པ་ཟེར་དེ་ནི་དམ་བཞག་བཞི་ཡོད་རེད། འདི་དམ་བཞག་བཞི་དེ་ཟབ་ཆོས་ཀྱི་དེ་ནི་འདི་གི་དབང་ལ་དགོས་ཀྱི་མ་རེད་ཟེར། རྣལ་འབྱོར་རྒྱུད་དང་བླ་མེད་ཀྱི་ནང་དེ་ནི་སློབ་མ་དབང་ཙམ་ཞུ་བ་ལ་དགོས་ཀྱི་མ་རེད་ཟེར། དེ་ནི་དབང་བཞི་ཀ་རང་བཞིན་བླ་མེད་ཀྱི་དབང་བཞི་ཀ་དབང་བཞི་ད་འདི་གི་བུམ་པ་བུམ་དབང་གསང་དབང་ཤེས་རབ་ཡེ་ཤེས་དབང་བཞི་བ་ཟེར་དེ་ནི་དབང་བཞི་བསྐུར་རྒྱུ་ཡོད་རེད། དེ་ནམ་རྒྱུན་ང་ཚོ་ཚང་མ་གི་དེ་རུ་སོང་དབང་བཞི་ཡོངས་རྫོགས་ཞུ་འདུག་ཡོད་རེད་མ་གཏོགས་བླ་མེད་ཀྱི་དབང་ནང་དེ་དེ་ཆ་ཤས་ཀྱི་དབང་ནང་དུ་དེ་འདྲ་ཟེར་རྒྱུ་གི་ས་སོགས་ཡོད་མ་རེད་ད། མེད་ཚར་དུས་དེ་ནི་ཚང་མ་ལ་འདི་དམ་བཞག་བཞི་དེ་སོགས་ཡོད་རེད། དེ་ནི་རྒྱུད་སྡེ་གོང་མའི་སློབ་དཔོན་དབང་གི་ཐུན་མོང་མ་ཡིན་པའི་སྡོམ་བཟུང་དང་དམ་བཞག་ཡིན་པས་སོ་ཟེར། ད་རྒྱུད་སྡེ་གོང་མའི་སློབ་དཔོན་གྱི་དབང་གི་དམ་བཞག་རེད་ཟེར། ད་དེ་ཁོང་འདྲ་ནི་རེད། རྡོ་རྗེ་འབྱུང་བ་ལས་ཀྱང་ཟེར། འདི་སྤྱི་ཆོག་རྡོ་རྗེ་འབྱུང་བ་ཟེར་དེ་ནི་རྡོར་དབྱིངས་ཀྱི། སྤྱི་ཆོག་རྡོ་རྗེ་འབྱུང་བ་འདི་སློབ་དཔོན་ཀུན་དགའ་སྙིང་པོ་གིས་མཛད་བཞག་པ་གི་དེ་ནི་སྤྱི་ཆོག་རྡོ་རྗེ་འབྱུང་བ་ཟེར། ད་ཆོ་ག་ཐམས་ཅད་ཀྱི་ནང་ན་འདི་ད་ཅིག་འདི་ད་ཟབ་རྒྱུད། ཟབ་རྒྱུད་ཟེར་དགོས་རེད་བ། ད་ཟབ་རྒྱུད་ད་ཟབ་རྒྱུད་ཀྱི་དེ་ནི་འདི་རྒྱུད་སྡེ་ཐམས་ཅད་ཀྱི་ཁུངས་མཛད་སོང་ནི་འདྲ། དེ་ཚོ་ཐམས་ཅད་དེ་འདི་ད་གནད་འགག་ཆེ་པོ་ཟེར་ནས་བརྩི་གི་འདུག་བ། དེ་ནི་རྡོ་རྗེ་འབྱུང་བ་ཆེ་ཆུང་གཉིས་ཟེར། གཅིག་ལ་སེམས་དཔའ་འབྱུང་བ་ཟེར་གྱི་ཅིག་ཡོད་རེད། གཅིག་ལ་རྡོ་རྗེ་འབྱུང་བ་ཟེར་གྱི་ཡོད་རེད། ད་འདི་ད་ཀུན་དགའ་སྙིང་པོ་གིས་མཛད་བཞག་པ། གང་ཞིག་སྡོམ་པ་འཛིན་པར་མི་བཟོད་པ་དེ་ལ་ནི་དེང་ཁྱོད་ཞེས་བྱ་བ་ལ་སོགས་པ་རྣམས་བརྗོད་པར་མི་བྱ་སྟེ་ཟེར། ད་དེ་ག་རེ་རྫོགས་རེད་ཟེར་དུས་དེ་ལ་སྡོམ་པ་འཛིན་པར་མི་བཟོད་པ་ཟེར་དུས། དེ་ནི་འདི་རིགས་ངེས་ཀྱི་སྡོམ་བཟུང་ལྟ་བུ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་སྡོམ་པ་སྲུང་མི་ཐུབ་མི་དེ་ལ་ཟེར། གསང་སྔགས་ཀྱི་སྡོམ་པ་སྲུང་མི་ཐུབ་མི་དེ་ལ། དེང་ཁྱོད་ཅེས་བྱ་བ་ལ་སོགས་པ་བརྗོད་པར་མི་བྱ་སྟེ་ཟེར། དེང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་དེས་ན་ངས་ཁྱོད་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ་ཟེར་ནི་དམ་བཞག་གི་ཚིག་རེད་ད། དམ་བཞག་བཞི་གི་ཚིག་དེ་ནང་བཞིན་ཅན་གྱི་དེ་ནི་དེང་ཁྱོད་ཀྱི་རྡོ་རྗེ་སློབ་དཔོན་ང་ཡིན་གྱི་ཟེར་རྒྱུ་ན་ར་དེ་འདྲ་ཡོད་རེད། ད་དེ་དམ་བཞག་གི་ཚིག་རེད་ད། དམ་བཞག་གི་ཚིག་དེ་བརྗོད་དགོས་མ་རེད་ཟེར་བྱེད་ཀྱི་དོན་དག་རེད། འདི་དེང་ཁྱོད་ཅེས་བྱ་བ་ལ་སོགས་པ་བརྗོད་པར་མི་བྱ་སྟེ་ཟེར་དུས། སློབ་དཔོན་དུ་རྗེས་སུ་གནང་བ་དང་དབང་བསྐུར་བར་མི་བྱའོ་ཟེར་རེད་ད། སློབ་དཔོན་དུ་རྗེས་སུ་གནང་བ་ཟེར་ན་འདི་རྡོ་རྗེ་སློབ་དཔོན་སེར་མདོག་པོ་དབང་ཟེར་གྱི་ཅིག་ཡོད་རེད་ད། རྡོ་རྗེ་སློབ་དཔོན་སེར་མདོག་པོ་དབང་ཟེར་རྡོ་རྗེ་ལག་པ་གཡས་ལ་གཏད་དེ་ནི་དེ་ནི་རྡོ་རྗེ་ཐུགས་ཀྱི་དམ་ཚིག་ཟེར། རྡོ་རྗེ་དེ་ཁོ་ན་ཉིད་ངོ་སྤྲད། རྡོ་རྗེ་ལག་པ་གཡས་ལ་སྤྲད། དེ་ནས་དྲིལ་བུ་དེ་ཁོ་ན་ཉིད་ངོ་སྤྲད་དེ་དྲིལ་བུ་ལག་པ་གཡོན་ལ་སྤྲད། དེ་ནས་ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་དེ་ནི་རྡོ་རྗེ་དྲིལ་བུ་བསྣོལ་ཐབས་སུ་ཐུགས་ཀ་ལ་འཛིན་གྱིས་དེ་ནི་དེ་ནས་ད་རྡོ་རྗེ་སློབ་དཔོན་ལ་དབང་བསྐུར་རྒྱུ་ཡོད་རེད་ད། འོ་དེ་དེ་ནས་དེ་གི་དབང་དེ་ད་འདི་རྡོ་རྗེ་སློབ་དཔོན་དབང་ཟེར། དེ་ལྟ་བུ་རྗེས་སུ་གནང་བ་དང་དབང་བསྐུར་བར་མི་བྱའོ་ཟེར། འོ་ད་དེ་རེད། དེ་ཟེར་དུས་དེ་ལ་དེ་ད་ཐུན་མོང་མ་ཡིན་པ་རང་གི་སྡོམ་བཟུང་མི་ཐུབ་ནི་དེ་སོགས་ཐམས་ཅད་ལ་དེང་ཁྱོད་ཅེས་བྱ་བ་ལ་སོགས་པ་མི་བྱ་ཟེར་གྱི་དེ་གོང་གི་དེ་གི་སྒྲུབ་བྱེད་རེད་འདུག་བ། དེ་དམ་བཞག་བཞི་དང་ཟེར་གྱི་དེ་གི། སློབ་དཔོན་དུ་རྗེས་སུ་གནང་བ་དང་དབང་བསྐུར་བར་མི་བྱའོ་ཟེར་གྱི་དེ། ད་འདི་གི་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་ཆོག་གི་མ་རེད་ཟེར། ད་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་སྡོམ་པ་དང་དམ་ཚིག་འཛིན་མི་ཐུབ་མི་གང་ཟག་དེ་སོགས་ཐམས་ཅད་འདྲ་ཁ་ཅིག་ར། དེ་ལ་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་ཆོག་གི་མ་རེད་ཟེར་དེ་གསུང་གི་རེད། སྤྱིར་ཐུན་མོང་གི་སྡོམ་པ་ཙམ་ཡང་འཛིན་པར་མི་ནུས་ན་སྣོད་དུ་མི་རུང་བ་དེ་ལ་མེ་ཏོག་གཏོར་ནས་ལྷ་དབང་བསྟེན་པ་ཙམ་གྱིས་དཀྱིལ་འཁོར་དུ་ཞུགས་པ་ཙམ་གྱིས་ཟ་ཞིང་དབང་བསྐུར་བ་དེ་རྗེས་སུ་གནང་བར་མི་རུང་སྟེ་ཟེར། འོ་ད་དེ་སོང་བ་རེད། ད་དེ་སོང་ན་ག་རེ་སོང་རེད་ཟེར་དུས་དེ་ལ་ད་དེ་ནས་རྒྱ་ལ་གལ་སྲིད་གོང་དུ་དེ་ནས་འདི་ཡོད་རེད་བ། དེ་དཀོན་མཆོག་གསུམ་ལ་བདག་སྐྱབས་དཀོན་མཆོག་གསུམ་ལ་བདག་སྐྱབས་འགྲོ་དགེ་ལ་རྗེས་སུ་སངས་རྒྱས་སངས་རྒྱས་ཡེ་ཤེས་སངས་རྒྱས་ཆོས་དང་གསུངས་བྱང་ཆུབ་བར་དུ་སྐྱབས་སུ་རྫོགས་བྱེད་ཅིག་ཡོད་བ། འོ་ད་དེ་གི་དེ་ནས་སྡོམ་པ་ཙམ་གྱིས་སྐྱབས་འགྲོ་དང་ནི་དེ་ནས་འདི་གི་སྨོན་འཇུག་གི་སྡོམ་པ་ཙམ་ཞིག་བཟོ་མི་ཐུབ་མ་ཡིན་ན་ཟེར་ད། སྐྱབས་འགྲོའི་སྡོམ་པ་ལ་ཡང་ད་བསྲུང་བྱ་མང་པོ་ཅིག་ཡོད་རེད་བ། དེ་ནང་བཞིན་གཅིག་གི་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་དགོས་ན་ད་སྨོན་འཇུག་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་ཚོ་ཆ་ཚང་སྲུང་དགོས་ཡོད་རེད་བ། དེ་ལྟ་བུ་སྐྱབས་འགྲོ་དང་དེ་ནས་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་ཙམ་ཞིག་ཀྱང་བཟོ་མི་ནུས་མི་གང་ཟག་ཡིན། ད་ཁོ་དབང་ཞུ་སར་ཐོན་བསྡད་ཡོད་ན་དེ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཟེར། དེ་ལ་མེ་ཏོག་གཏོར་ནས་ལྷ་དབང་བསྟེན་པ་ཙམ་གྱིས་དཀྱིལ་འཁོར་དུ་ཞུགས་པ་ཙམ་ཞིག་ཟ་ཞིང་ཟེར། ད་འདི། ཅི་རེད་ད་གོ་ང་དོ་ད། ད་དེ་ལྟ་བུ་དེ་ནི་སྐྱབས་འགྲོ་དང་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་ཙམ་ཞིག་ལེན་པར་མི་ནུས་པའི་གང་ཟག་ཡིན་ན། ད་དེ་ལ་ག་རེ་དགོས་རེད་ཟེར་དུས་དེ་ལ། མེ་ཏོག་གཏོར་ནས་ལྷ་དབང་བསྟེན་པ་ཙམ་གྱིས་དཀྱིལ་འཁོར་དུ་ཞུགས་པ་ཙམ་ཞིག་ཟ་ཞིང་དབང་བསྐུར་བ་དང་རྗེས་སུ་གནང་བ་མི་རུང་གསུངས་དུས། ད་དེ་དེ་ནི་དཀྱིལ་འཁོར་དུ་ཞུགས་ཀྱིས་མེ་ཏོག་གཏོར་གྱིས་ལྷ་དབང་བསྟེན་ཆོག་གི་རེད་གསུངས་པ་རེད། ད་དེ་བྱས་ན་ག་རེ་ཟེར་དུས་ནམ་རྒྱུན་ང་ཚོས་དེ་ནས་ད་དཀྱིལ་འཁོར་དུ་ཞུགས་པའི་སྔོན་དུ་དེ་ནས་ལག་ལ་མེ་ཏོག་གི་ཕྲེང་བ་གཏད། དེ་ནས་ད་སྔར་དེ་ད་སྔ་ཡན་ཆོད་ལ་དེ་ནས་དཀྱིལ་འཁོར་མ་མཐོང་བའི་བརྡ་ལ་དེ་ནས་མིག་དར། མིག་དར་ཟེར་ནས་ཕར་བཏུམ། མིག་བཏུམ་ཚར་དུས་དེ་ལ་དེ་ནས་ད་སློབ་དཔོན་གྱི་དེ་ནས་ལག་པ་གི་རྡོ་རྗེ་གི་དེ་ནས་སློབ་མའི་ལག་པ་འཇུ་བྱས་དེ་ནས་དེ་ནས་ངེད་ཀྱི་ལུང་སྣ་ཁྲིད་རྒྱུ་ཡོད་པ་དེ་འདྲ་ཟེར་དེ་ནས་དེ་ནས་རྡོ་རྗེ་འཇུ་བྱས་དེ་ནས་དེ་ནས་ཡུ་བ་ནང་འཇུག་ཟེར་དགོས། ད་ཡུ་བ་ནང་འཇུག་ངོ་མ་ཚད་དེ་ཟེར་ན་ད་དཀྱིལ་འཁོར་ཡུ་ལ་གི་དུ་རུག་ཟེར་ནས་བཏུམ་བཞག་ཡོད་རེད་བ། ད་ཡུ་ལ་གི་བཏུམ་དེ་ནས་དེ་གི་སྔོན་གི་དེ་ནས་སྡོམ་བཟུང་དེ་ཚོ་ག་རེ་ཟེར་དགོས་ན་ཟེར་དེ་འདྲ་ཟེར་གི་ཡོད་རེད། སྡོམ་བཟུང་ཟེར་མི་ཐུབ་མ་ཡིན་ན་དཀྱིལ་འཁོར་དུ་ཞུགས་པ་ལ་དེ་འདྲ་ཟེར་དེ་ནས་དེ་ནས་ཡུ་བ་གི་ནང་ནས་ཁྲིད་དགོས་རེད་ད། ཡུ་བ་གི་ནང་ནས་ཁྲིད་དེ་ནས་དེ་ནས་ད་ཡུ་བ་གི་ནང་ནས་དེ་ནས་མིག་དར་དེ་ཕར་སེལ་དེ་ནས་དེ་ནས་ད་ཡར་ལྷ་ངོ་སྤྲོད་ཟེར་དགོས་རེད་ད། ཁྱོད་ལྟོས་ད་ཟེར། དཀྱིལ་འཁོར་བཟང་པོ་འདི་ལ་ལྟོས་ཟེར་གྱི་ཡུ་བ་དེ་འདྲ་ཟེར་དེ་ནས་ད་ནི་དད་པ་རབ་ཏུ་སྐྱེས་ཟེར། དཀྱིལ་འཁོར་ལ་ལྟ་བྱས་དེ་ནས་དེ་ནས་དཀྱིལ་འཁོར་གྱི་ལྷ་ངོ་བསྟན་ཆོག་ཟེར། ལྷ་ངོ་བསྟན་ཚར་དུས་དེ་ལ་ད་མེ་ཏོག་གཏོར་དགོས་ལ་རེད་ད། མེ་ཏོག་གཏོར་དེ་ནས་ད་མེ་ཏོག་གཏོར་རྒྱུ་དེ་ད་ལྟ་ངེད་ཀྱི་བོད་འདྲ་རེ་ཆ་མཚོན་པ་ཡིན་ན་ད་ཀ་འཇིགས་ར་རྒྱ་ལས་ཀྱི་བཟོ་ལྟ་འདྲ་ཅིག་རེད་འདུག་བ། དེ་ནས་ད་དེ་གི་མེ་ཏོག་དེ་ཡང་འབུལ་དགོས་རེད་དཀྱིལ་འཁོར་ལ། མེ་ཏོག་དཀྱིལ་འཁོར་ལ་ལ་ལ་གཏོར་རུང་དུས་དེ་ལ་ད་དཀྱིལ་འཁོར་གྱི་ནང་གི་དེ་ནས་ད་ལྷ་ག་རེ་ལ་ཕོག་དེ་བལྟ་དགོས་རེད་ད། དཀྱིལ་འཁོར་གྱི་ནང་གི་ལྷ་ག་རེ་ལ་ཕོག་དེ་བལྟ། དེ་ངེད་ཀྱི་དཔེར་ན་རྡུལ་ཚོན་གྱི་དཀྱིལ་འཁོར་ཡིན་ན་འདྲ། རལ་གྲིའི་དཀྱིལ་འཁོར་ཡིན་ན་འདྲ། དཀྱིལ་འཁོར་ནང་ལ་འཕེན་ཡིན་དུས་དེ་ལ་དེ་ནས་དེ་གི་ནང་གི་ལྷ་གནས་ཡོད་རེད་བ། ད་ལྷ་ག་རེ་ལ་ཕོག་དེ་བལྟ། ལྷ་ལ་ཕོག་མེད་ན་ལྷ་གི་བར་ལ་བབས་འོང་ན་ག་རེ་ལ་ཐག་ཉེ་གི་ད་བལྟ་རྒྱུ་ལ་སོགས་པ་དེ་འདྲ་བྱས་ནས་བལྟ་རྒྱུ་ཡོད་རེད། དེ་ལྟ་དེ་ནས་དེ་ནས་དེ་ཁོ་རང་གི་དེ་ནས་མེ་ཏོག་ཕོག་པའི་ལྷ་ལ་ངོས་བཟུང་། དེ་ངོས་བཟུང་དེ་ནས་ད་ཁྱོད་སེམས་ཕྱོགས་ནས་དེ་ནས་ཁྱོད་ཀྱི་ལྷ་འདི་དེ་ནས་ཡི་དམ་ལྷག་པའི་ལྷ་ལ་བཟུང་། དེ་ལ་དེ་ནས་རིགས་གང་ཡིན་པ་གི་རིགས་དེ་དེ་ནས་ཁྱེད་རང་དེ་གི་རིགས་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་ཁྱོད་རང་གི་ཞིབ་རྒྱས་དབང་དྲག་ག་རེ་གི་སྒྲུབ་དགོས་ཀྱི་ཡོད་ན་ད་དེ་འདྲའི་ཞིབ་རྒྱས་དབང་དྲག་ད་ཕན་ཆོད་ཀྱི་ཁྱོད་རང་གི་ལས་དེ་སྒྲུབ་དགོས་རེད་ཟེར་དེ་སོགས་ཐམས་ཅད་བཤད་དེ་ནས། དེ་ནས་མེ་ཏོག་དེ་སྤྱི་བོ་ལ་རིགས་བདག་གི་ཚུལ་དུ་དུ་རུ་ཟེར་ནས་མ། བླ་མ་གི་དེ་ནས་སློབ་མ་སྤྱི་བོ་ལ། འདི་རུ་ཟེར་དེ་ནས་མར་བཞག་ནས་དེ་འདྲ་ཟེར་གྱིན་འདུག་བ། ད་དེ་ཚོ་རེད་མེ་ཏོག་གཏོར་ཟེར་ན། དེ་འདྲ་ཟེར་ཆོག་གི་རེད་ཟེར། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྐྱབས་འགྲོ་གི་སྡོམ་པ་ཙམ་ཡང་བཟུང་མི་ཐུབ། དེ་ནས་དེ་ནང་བཞིན་ཅན་གྱི་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་འདྲ་འཛིན་མི་ཐུབ་མི་འདྲ། ད་གལ་སྲིད་སྐྱབས་འགྲོ་བཟུང་ཐུབ་ཀྱི་ཡོད་ན་དེ་ནས་ད་སྨོན་འཇུག་གི་སྡོམ་པ་འདྲ་སྲུང་མི་ཐུབ་མི་འདྲ་དེ་འདྲ་ཡིན་པ་ཡིན་ན། ད་དེ་ལ་དབང་གནང་རྒྱུ་ཡོད་མ་རེད་ཟེར། ད་ཁོ་རང་དཀྱིལ་འཁོར་དུ་ཞུགས་ཏེ་ལྷ་ངོ་ཅིག་སྤྲད་དེ་དེ་ནས་མར་དུ་རུ་ཟེར་དེ་ནས་དེ་ནས་ཕེབས་དེ་ནས་ད་ལྷ་མོ་དེ་ག་རེ་སྡོམ་པ་འཛིན་ཐུབ་མ་ག་རེ་ཡོད་ན་དེ་ལ་དབང་གནང་དགོས་རེད་ཟེར། ད་དེ་དབང་གི་སྣོད་དུ་རུང་མི་རུང་དེ་འདི་གི་བལྟ་དགོས་རེད་དགོས་རྒྱུ་དེ། སྡོམ་པ་སྲུང་ཐུབ་དང་མི་ཐུབ་ཀྱི་དེ་ལྟ་དགོས་རེད། ད་ང་ཚོ་དེང་སང་དེ་འདྲ་མ་རེད་བ། ད་དབང་གི་སྣོད་དུ་རུང་མི་རུང་ཟེར་ན་གྲྭ་ཟེར་མ་ཟེར་འདྲ་ལ་ལྟ་དགོས་རེད་བ། དེ་སྤྱིར་བཏང་འདྲ་ཡིན་ན་ཁོ་རྒྱུད་སྡེ་ཁོ་རང་གི་ཁོ་རང་རྐང་གི་འགྲོ་སྟངས་འདྲ་ཁ་ཅིག་ར་དེ་རེད། འདི་ན་གསུངས་པ་ནང་བཞིན་ཅན་གྱི་དེ་ནི། ཐུན་མོང་གི་སྡོམ་པ་ཙམ་ཡང་འཛིན་མི་ནུས་ན་ཟེར། ད་ཐུན་མོང་གི་སྡོམ་པ་དེ་ནི་སྐྱབས་འགྲོ་དང་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་རེད། ད་དེ་ཙམ་ཞིག་འཛིན་མི་ནུས་ན། མེ་ཏོག་གཏོར་ནས་ལྷ་ངོ་བསྟེན་པ་ཙམ་གྱིས་དཀྱིལ་འཁོར་དུ་ཞུགས་པ་ཙམ་ཟ་ཞིང་དབང་བསྐུར་བ་དེ་རྗེས་སུ་གནང་བར་མི་རུང་སྟེ་རྩེ་མོ་ལས། ད་བཤད་རྒྱུད་རྡོ་རྗེ་རྩེ་མོ་གི་ནང་ལོགས་ནས། གལ་ཏེ་དེ་དག་སྣོད་མིན་ན་དེ་ལ་ཞུགས་པ་སྦྱིན་པར་བྱ་ཟེར། གལ་ཏེ་དེ་དག་ཟེར་དུས་ད། དེ་དབང་བསྐུར་བ་གི་ཡུལ་དུ་གྱུར་དབང་བསྐུར་ཞིག་ཟེར་དུ་གྱུར་གྱི་ད་སློབ་མ་དེ་སོགས་ཐམས་ཅད་དེ། དེ་ནས་སྣོད་མིན་ན་ཟེར་དུས་ད་དབང་བསྐུར་བ་གི་སྣོད་དུ་མ་གྱུར་བ་དེ་ནི་དབང་བསྐུར་བའི་སྣོད་དུ་མ་གྱུར་བ་དེ་ག་རེ་རེད་ཟེར་དུས་དེ་ལ་ཐུན་མོང་གི་སྡོམ་པ་ཙམ་ཡང་འཛིན་པ་མི་ནུས་པ། དེ་འདྲ་ཡིན་ན་ཟེར། ད་དེ་ཡིན་ན་དེ་ནི་ག་རེ་དགོས་རེད་ཟེར་དུས་དེ་ལ་ད་ཞུགས་པ་ཙམ་དེ་ལ་ཞུགས་པ་སྦྱིན་པར་བྱ་ཟེར་དཀྱིལ་འཁོར་དུ་ཞུགས་པ་ཙམ་ཞིག་དེ་ནི་ཡིན་ན་ཆོག་ལ་རེད་ཟེར། ཞེས་དང་། ཞུགས་པ་ཙམ་ཞིག་སྦྱིན་བྱའོ་རྣམ་པ་ཐམས་ཅད་བྱ་བ་མིན་ཟེར་ཏེ་ད་དཀྱིལ་འཁོར་དུ་ཞུགས་པ་ཙམ་ཞིག་ཟེར་ན་ཆོག་གི་རེད་མ་གཏོགས་དེ་ལས་གཞན་པ་གི་ད་དབང་གཞན་པ་ཐམས་ཅད་གནང་ཆོག་གི་མ་རེད་ཟེར། འོ་དེ་གསུངས་པ་རེད། དེ་ཡིན་དུས་ད་དཀྱིལ་འཁོར་ཞུགས་པ་ཙམ་ཞིག་བྱིན་ན་ཅི་ཕན་ནས་ཟེར་དུས་དེ་ལ་ད་དཀྱིལ་འཁོར་གི་དེ་ནས་ལྷ། དེ་ནས་སྤྱིར་བཏང་དེ་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་བཤད་ཡིན་དུས་དེར་རྒྱུད་སྡེ་གི་དཀྱིལ་འཁོར་མཐོང་བ་ཙམ་གྱིས་དེ་ནས་འཁོར་བ་མཐའ་ཅན་དེ་ཟད་པ་ལ་སོགས་པ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཟེར་བཤད་ཡོད་རེད་བ། འོ་དེ་འདྲ་གི་སྒོ་ནས་དེ་ནས་ཕན་ཡོན་དྲག་མོ་ཡོད་རེད་གསུངས་དེ་གསུངས་ཡོད་རེད། དེ་ནས། ད་དེ་ནས་དངོས་གཞི་དབང་གནང་ཟེར། ད་དངོས་གཞི་དབང་གནང་དགོས་རེད་བ། ད་དངོས་གཞི་དབང་གནང་དུས་ད་དངོས་གཞི་གི་དབང་གནང་བ་ལ་སྤྱིར་བཏང་ནས་ག་རེ་དགོས་རེད་ཟེར་དུས་དེ་ལ་ད་ས་རྟགས་སློང་ཟེར་རྒྱུ་འདྲ་འདྲ། དེ་ནས་ལྷ་རྟགས་དབང་བུམ་པ་རྟགས་དབང་སློབ་མ་རྟགས་དབང་ལ་སོགས་པ་དེ་འདྲ་རྟགས་དབང་ཐམས་ཅད་ཟེར་རྒྱུ་འདྲ་འདྲ། དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་དང་རྒྱུན་བཤགས་ལ་སོགས་པ་སྔོན་དུ་འགྲོ་རྒྱུ་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནས་ད་དེ་དཀྱིལ་འཁོར་ལ་དོར་ཟེར་ན་མེ་ཏོག་དོར་རྒྱུ། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་མེ་ཏོག་དོར་དེ་ནས་ད་མེ་ཏོག་སྤྱི་བོ་ལ་བཅིང་རྒྱུ་ལ་སོགས་པ་དེ་ཚོ་ཟེར། དེ་ནས་ཁྲུས་ཟེར། དེ་ནས་སློབ་མ་ཐམས་ཅད་ལ་ད་དེ་གི་སྐུ་ཤ་སྦྱིན་རྒྱུ་མཛད་སོང་ནས་འདྲ་འདྲ། དེ་ནས་ཡང་ན་དེ་ནས་དེ་བཞིན་དུ་དེ་ནས་ད་སྤོང་ཁུག་བཏགས་རྒྱུ་སྲུང་ཁུག་བཏགས་རྒྱུ་མཛད་སོང་ནས་འདྲ་དེ་འདྲ་ཟེར། དེ་ནས་མཎྜལ་བཏགས་རྒྱུ་ཟེར་རྒྱུ། མཎྜལ་བཏགས་དེ་ནས་མཎྜལ་བཟང་ངན་གྱི་སྒོ་ནས་ལུང་བསྟན་རྒྱུ་ལ་སོགས་པ། དེ་ནས་མཎྜལ་གྱི་ནང་ན་བར་ཆད་བཏང་ན་དེ་ནས་སྣོད་དུ་མི་རུང་བ་དེ་ཚོ་ཡོད་ན་དེ་ཚོ་ཐམས་ཅད་ལ་རྒྱུད་སྦྱང་རྒྱུ་དང་བར་ཆད་སྲུང་བ་ཟེར་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཇི་མ་ཇི་ལྟར་མདོར་ན་སྔོན་འགྲོ་ཐམས་ཅད་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་ལྟར་ཟེར་དེ་ནས་ད་དངོས་གཞི་དབང་བསྐུར་དུས་དེ་ལ་ག་རེ་དགོས་རེད་ཟེར་དུས་དེ་ལ། ད་དངོས་གཞི་དབང་བསྐུར་བར་སྔོན་དུ་སློབ་དཔོན་རང་ཉིད་ཀྱིས་དེ་ནས་ད་དཀྱིལ་འཁོར་སྒྲུབ་ཀྱི་བདག་ཉིད་འཇུག་པ་ལ་སོགས་པ་དེ་འདྲ་ཇི་ལྟ་བ་བཞིན་དུ་ཟེར་དགོས། སློབ་དཔོན་རང་ཉིད་དཀྱིལ་འཁོར་དུ་ཞུགས། དཀྱིལ་འཁོར་དུ་ཞུགས་དེ་ནས་དེ་ནས་རང་ཉིད་ཀྱིས་དེ་ནས་ད་རྩ་བ་ལྟུང་བ་དང་ཡན་ལག་གི་ལྟུང་བ་ག་རེ་ཡོད་ན་དེ་ཚོ་ཐམས་ཅད་བཤགས་དགོས་པ་ཐམས་ཅད་བཤགས། བཤགས་ཚར་དུས་དེ་ནས་རང་ཉིད་ཀྱིས་བདག་འཇུག་བླངས་དེ་ནས་ཡང་བསྐྱར་རང་ཉིད་ཀྱིས་དབང་བླངས་དེ་ནས་དམ་ཚིག་ཉམས་ཆག་ཐམས་ཅད་གསོ་དགོས་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཐོག་མར་རང་ཉིད་དེ་ནས་གསང་སྔགས་ཀྱི་སྡོམ་པ་དང་ལྡན་པ་ཟེར་དགོས་རེད་མ་གཏོགས་གཞན་དེ་ནས་གསང་སྔགས་ཀྱི་དེ་ནས་དབང་བསྐུར་བ་དབང་ཆ་ཡོད་མ་རེད། དེ་ངེད་ཀྱི་དཔེ་རེ་ཆ་མཚོན་པ་ཡིན་ན། དེ་ནས་སོ་ཐར་གྱི་སྐབས་སུ་ཡིན་ན་དེ་ནས་དཔེར་ན་དགེ་ཚུལ་སློང་གཅིག་གིས་དགེ་སློང་གཅིག་གིས་དུ་རུང་ཟེར་ན་དགེ་ཚུལ་གཅིག་ལ་དེ་ནས་སེར་ཆུ་ཟེར་དགོས་ཡོད་ན་ཐོག་མར་རང་ཉིད་ཀྱིས་དེ་ནས་གསོ་སྦྱོང་ཟེར་རྒྱུ་དང་ལྟུང་བ་བྱིན་རླབས་ཟེར་རྒྱུ་ལ་སོགས་པ་དེ་ཚོ་ཇི་མ་ཇི་བཞིན་ཟེར། དེ་ནས་རང་ཉིད་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ་ཟེར་ཚར་དུས་དེ་ནས་ད་གཞན་དག་ཐམས་ཅད་ལ་ད་ལྟུང་བ་སེར་ཆུ་བ་ལ་སོགས་པ་སྦྱིན་དགོས་རེད་བ། དེ་དང་ད་འགྲོ་ལུགས་གཅིག་པ་ཡིན་དགོས་ཡོད་རེད། རང་རང་སོ་སོ་གི་དེ་ནས་ཐོག་མར་དེ་ནས་དཀྱིལ་འཁོར་དུ་ཞུགས་པ་དང་དབང་བླང་བའི་སྒོ་ནས་རང་ཉིད་ཀྱི་དེ་ནས་དམ་ཚིག་ཉམས་ཆག་ཐམས་ཅད་གསོ། དེ་ནས་ད་སློབ་མ་ལ་དབང་གནང་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དེ་དབང་བསྐུར་དུས་དེ་ལ་དབང་དངོས་གཞི་ནི་ཟབ་རྒྱུད་ལ་ཆུ་དང་ཅོད་པན་གྱི་དབང་བསྐུར་བ་བཤད་དེ། ད་ཟབ་རྒྱུད་ལ་ཆུ་དང་ཅོད་པན་གཉིས་ཀྱི་དབང་བསྐུར། དབང་བསྐུར་གྱི་ནང་དུ་ཆུ་དང་ཅོད་པན་གྱི་དབང་བསྐུར་གཉིས་ཡོད་རེད། ད་འདི་ཁ་སང་གོང་དུ་ཡང་དབང་བསྐུར་གྱི་ཁྱད་པར་དེ་ལ་བཤད་སོང་། ཡེ་ཤེས་ཐིག་ལེ་ལས་ཆུ་ཡི་དབང་བསྐུར་བ་བཞིན་དུ་ཟབ་རྒྱུད་ལ་རབ་ཏུ་གྲགས་ཞེས་སོ། ཡེ་ཤེས་ཐིག་ལེ་ཁ་སང་གོང་དུ་ཞུས་ཡོད། ད་དགྱེས་རྡོར་གྱི་དེ་ནས་རྒྱུད་ཕྱི་མ། བརྟག་གཉིས་རྒྱུད་ཕྱི་མ་རེད་ཟེར་བཤད་ཡོད་རེད། དེ་ལ་ཆུ་དབང་ནི་ཟབ་རྒྱུད་ཀྱི་གཞུང་རྣམས་སུ་གསལ་བ་ཡོད་ཅིང་ཅོད་པན་གྱི་དབང་ནི་ས་སྐྱ་ཅན་ནས་སྤྱི་བོར་བཞག་པའང་རིགས་བདག་གི་རྒྱས་འདེབས་པ་སྟེ། ད་ཆུ་དབང་དེ་དེ་ནས་ཟབ་རྒྱུད་ཀྱི་གཞུང་ཐམས་ཅད་ཀྱི་ནང་ན་ཧ་ཅང་དུ་རུ་ཟེར་ན་ཁ་གསལ་པོ་ཟེར་ན་འདུག་གསུངས་དེ་གསུངས་པ་རེད། དེ་ནས་ད་ཅོད་པན་གྱི་དབང་ཟེར་གྱི་དེ་རེད། ད་ཅོད་པན་གྱི་དབང་དེ། ད་རིགས་ལྔ་གི་ཅོད་པན་སྤྱི་བོ་ལ་བཞག་རྒྱུ་ལ་སོགས་པ་དང་རིགས་ལྔ་གི་ཅོད་པན་སྤྱི་བོ་ལ་བཅིང་རྒྱུ་ལ་སོགས་པ་དེ་འདྲ་ཡོད་ར། དབུ་རྒྱན་སྤྱི་བོ་ལ་བཅིང་རྒྱུ་ལ་སོགས་པ་དེ་འདྲ་དངོས་དེ་འདུག་ཟེར་ན་ད་ཟབ་རྒྱུད་རང་རྐང་གི་གཞུང་ཐམས་ཅད་ཀྱི་ནང་ན་མི་འདུག་གསུངས་ནས་དེ་གསུངས་འདུག་བ། ཡིན་ན་ཡང་ད་ལྟ་གི་དབང་ཆོག་ཐམས་ཅད་ཀྱི་ལག་ལེན་གྱི་ནང་ལ་ད་ཅོད་པན་གྱི་དབང་དེ་འདུག་ཟེར་ན་ཡོད་ཀྱི་ཡོད་རེད་གསུངས་པ་རེད། དེ་ནས་ཁ་ཤས་ཀྱི་ནང་ལོགས་ལ་ད་ཕྱག་རྒྱ་བཅའ་དེ་ནས་དེ་ནས་ད་གཙུག་ཏོར་གྱི་ཕྱག་རྒྱ་ཟེར་ན་ཆོག་གི་འདུག་དེ་འདྲ་རིགས་བདག་གི་ཕྱག་རྒྱ་བཅའ་དེ་ནས་མགོ་ཐོག་ལ་བཞག་རྒྱུ་དེ་འདྲ་ཡོད་རེད་གསུངས་དེ་གསུངས་འདུག་ད་འདི་གི་དོན་ཡོད་ཞགས་པའི་ཆོ་ག་འདུག་བ། དེ་གི་ནང་ལོགས་ལ་དེ་ནི། ཐལ་མོ་ལྷན་ཅིག་སྦྱར་ཏེ་མཁས་པའི་པདྨའི་ཚུལ་བགྱིས་ལ་ཟེར། མཛུབ་མོ་ནོར་བུར་བགྱིས་ཏེ་གོང་མོ་ཡིད་ཙམ་བཀུག་ནས་ཡིད་བཞིན་གྱི་ནོར་བུ་ཆེན་པོ་རྒྱལ་མཚན་གྱི་རྩེ་མོ་ལག་པ་སྤྱི་བོར་བརྐྱངས་ནས་སྤྱི་བོར་དབང་བསྐུར་བ་སྩོལ་བ་སྔགས་འདི་བརྗོད་དོ་གསུངས། དེ་ནི་དེ་ནི་ཕྱག་རྒྱ་ཐལ་མོ་སྦྱར་དེ་ནི་དེ་ནི་འདི་སྤྱི་བོ་ལ་བཞག་དེ་ནི་དེ་ནི་འདི་ལྟར་དབང་བསྐུར་གྱི་འདུག་ད་འདི་དེ་ནི་ཅོད་པན་གྱི་དུ་རུ་ཟེར་དེ་ནི་ད་དབང་བསྐུར་བ་གི་དོན་དག་འདྲ་ཟེར་དགོས་རེད་བ། དེ་རེད་གསུངས། ངོ་དེ་གསུངས་འདུག་ཡིན་ཟེར། རྒྱ་གར་བ་འགའ་ཞིག་ཟབ་རྒྱུད་ལ་རྣལ་འབྱོར་གྱི་རྒྱུད་བཞིན་དུ་སོར་མོ་གདུ་བུའི་དབང་ཡན་ཆད་རྒྱས་པར་སྣང་ཡང་ཚད་ལྡན་ཕལ་ཆེར་གྱིས་མ་བཤད་དོ་ཟེར། རྒྱ་གར་བ་འདི་སློབ་དཔོན་དེ་ནི་འདི་པདྨ་ལྕགས་ཀྱུ་ཟེར་གྱི་ཅིག་རེད། རྡོ་རྗེ་གོ་ཆ་ཟེར་གྱི་དེ་སོགས་ཀྱི་དེ་འདྲ་ཟེར་ན་ཡིད་ལ་རེད་གསུངས་འདུག་ནི། ད་འདི་རྗེ་གི་སྔགས་རིམ་ཆེན་མོ་དེ་སོགས་ཀྱི་ནང་ན་དགག་པ་གནང་ཡོད་རེད། འདི་ལ་དེ་འགྲིག་གི་མ་རེད་གསུངས་འདུག་ནི། ད་དེ་བཤད་འདུག་དེ་དང་གཅིག་པ་རེད། དེ་ནས་སྤྱིར་བཏང་ནི་དེ་ནས་འདི་གི་སོར་མོ་གདུ་བུ་རྡོ་རྗེ་སློབ་དཔོན་གྱི་དབང་དེ་ཡོད་མ་རེད་མ་གཏོགས། སྤྱིར་བཏང་ཟབ་རྒྱུད་དང་དེ་ནས་སྤྱོད་རྒྱུད་རང་གི་དུ་རུ་ཟེར་དེ་ནི་སློབ་དཔོན་ཟེར་ཆོག་པ་ཙམ་གྱི་དབང་དེ་ཡོད་རེད་གསུངས་དེ་གསུངས་འདུག་འདི་ག་རེ་རེད་ཟེར་དུས་དེ་ལ་ད་ལྟ་ངེད་ཀྱི་དམ་ཚིག་སྲུང་སྐུད་ཡོད་རེད་བ། དམ་ཚིག་སྲུང་སྐུད་ཀྱི་ནང་ལོགས་ལ་དམ་ཚིག་སྲུང་སྐུད་ཀྱི་དཀྱིལ་ཆོག་ཅིག་འདུག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས་དེ་ལ་དེ་ནི་སློབ་དཔོན་གྱིས་ས་གི་སློབ་མའི་མགོ་བོར་རྡོ་རྗེ་བཞག་ལ་ཟེར། སློབ་དཔོན་གྱིས་དེ་ནས་ས་ལ་གི་སློབ་མའི་མགོ་ལ་རྡོ་རྗེ་བཞག་རྡོ་རྗེ་བཞག་དེ་ནི། དེང་ཁྱོད་དཀྱིལ་འཁོར་སློབ་དཔོན་གྱུར། སྔགས་དང་རྒྱུད་རྣམས་འཛིན་པར་འགྱུར། སངས་རྒྱས་བྱང་ཆུབ་སེམས་དཔའ་དང་། ལྷ་རྣམས་ཀུན་གྱི་མཐུན་པ་ལྔ། སེམས་ཅན་རྣམས་ལ་སྙིང་བརྩེ་བ། ཁྱོད་ཀྱིས་དཀྱིལ་འཁོར་ཆོ་ག་བཞིན། ནན་ཏན་བགྱིས་པ་བགྱིས་ཏེ་འབྲི་བར་ཟེར། སྒྲུབ་པ་པོ་རྣམས་རྒྱུད་ལ་སྦྱོར་གསུངས་དེ་ནི། ད་དེ་རིང་ཕན་ཆད་ནས་ཁྱོད་ཀྱིས་དེ་ནས་དཀྱིལ་འཁོར་གྱི་བྱ་བ་སོས་ཟེར། གཞན་ལ་རྒྱུད་དང་སྔགས་ལ་སོགས་པ་ཤོད་ཟེར། དེ་འདྲ་ཟེར་དེ་ནི་དེ་ནི་འདི་ཟབ་རྒྱུད་ཀྱི་དམ་ཚིག་སྲུང་སྐུད་འདི་དེ་ནི་ཟབ་རྒྱུད་རང་རྐང་རེད། དེ་ཡིན་དུས་འདི་གི་ནང་ལོགས་ལ་ད་ཟབ་རྒྱུད་རང་གི་དེ་ནི་སློབ་དཔོན་དུ་དབང་བསྐུར་བའི་ཆོ་ག་དེ་འདུག་ཟེར་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་ཟབ་རྒྱུད་རང་ལ་དེ་ནས་སོར་མོ་གདུ་བུ་རྡོ་རྗེ་སློབ་དཔོན་གྱི་དབང་དེ་ཡོད་མ་རེད་མ་གཏོགས། དེ་ནས་སྤྱིར་བཏང་གི་ཟབ་རྒྱུད་རང་གི་དུ་རུ་ཟེར་དེ་ནི་ད་སློབ་དཔོན་ཟེར་ཆོག་པ་ཙམ་དེ་འདྲ་གི་དབང་དེ་ཡོད་རེད་གསུངས། དེ་ནས་ད་འདི་ཞིབ་ཆ་ཟེར་དེ་འདྲ་ཟེར་བཤད་གི་འདུག་རེད་བ། དེ་རེད། སྤྱོད་རྒྱུད་ལ་ཆུ་དང་ཅོད་པན་གྱི་སྟེང་དུ་རྡོ་རྗེ་དྲིལ་བུ་མིང་དབང་དང་ལྔ་བསྐུར་བ་བཤད་དེ་ཡེ་ཤེས་ཐིག་ལེ་ལས། ད་འདི་ཁ་སང་ཤ་གོང་དུ་འདི་ཅིག་བཤད་འདུག་དེ་ནི་སྤྱོད་རྒྱུད་ལ། དེ་ནི་མི་བསྐྱོད་པ་ཆུ་ཡི་དབང་། རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་། སྣང་བ་མཐའ་ཡས་རྡོ་རྗེའི་དབང་། དོན་ཡོད་གྲུབ་པ་དྲིལ་བུའི་དབང་། རྣམ་པར་སྣང་མཛད་མིང་གི་དབང་ཟེར་དེ་ནི་ད་དེ་གི་དབང་ལྔ་གོ་རྒྱུ་དེ་ཡོད་རེད་ཟེར། ཡེ་ཤེས་ཐིག་ལེ་ལས། རྡོ་རྗེ་དྲིལ་བུ་དེ་བཞིན་ནི། སྤྱོད་པའི་རྒྱུད་ལ་རབ་ཏུ་གྲགས། ཞེས་སོ། ད་འདི་ཡེ་ཤེས་ཐིག་ལེ་འདི་གི་ཡེ་ཤེས་ཐིག་ལེ་འདི་ཡིན་རྒྱུ་ག་རེ་རེད་ཟེར་དུས་དེ་ལ་བླ་མེད་ཀྱི་རྒྱུད་ཅིག་ཡིན། ད་ལྟ་གོང་དུ་བཤད་རྒྱུ་དེ་རེད། བླ་མེད་ཀྱི་རྒྱུད་རེད། བླ་མེད་ཀྱི་རྒྱུད་ཀྱི་ནང་ནས་ཀྱེ་རྡོ་རྗེ་གི་དུ་རུ་ཟེར་དེ་ནི་ད་བཤད་རྒྱུད་རེད། རྒྱུད་ཕྱི་མ། ད་ར་དེ་རྩ་རྒྱུད་ཟེར། བཤད་རྒྱུད་ཟེར། རྒྱུད་ཕྱི་མ་ཟེར། རྒྱུད་ཕྱི་མ་ཕྱི་མ་ཟེར་དེ་འདྲ་ཟེར་དེ་ནི་དེ་ནི་རྩ་རྒྱུད་རེ་རེ་ལ་དེ་གི་ཡན་ལག་གི་རྒྱུད་མང་པོ་ཡོད་རེད་བ། དེ་གི་ནང་ནས་འདི་རྒྱུད་ཕྱི་མ་ཅིག་བརྟག་གཉིས་ཀྱི་རྒྱུད་ཕྱི་མ་ཡིན་གསུངས་ཡོད་རེད། དེ་ཡིན་དུས་དེ་ནི་ད་འདི་གི་སྟེང་ནས་དེ་ཞིབ་ཆ་དེ་ག་རེ་དགོས་ཀྱི་འདུག་ཟེར་ན། འདི་གི་ཡེ་ཤེས་ཐིག་ལེ་རང་གི་ནང་ལོགས་ལ་ཆུ་ཡི་དབང་བསྐུར་ཅོད་པན་དག་ཟབ་རྒྱུད་ལ་རབ་ཏུ་གྲགས་གསུངས་འདུག་བ། ད་འདི་རྗེས་སུ་འབྲངས་དེ་ནི་དེ་ནི་ཟབ་རྒྱུད་ལ་ཅོད་པན་གྱི་དབང་བསྐུར་གྱི་ཡོད་རེད། མ་གཏོགས་ཟབ་རྒྱུད་རང་རྐང་ཁོ་རང་གི་གཞུང་གི་ནང་ལོགས་ལ་ཟབ་རྒྱུད་རྒྱུད་རང་རྐང་གི་ནང་ལོགས་ལ་ཅོད་པན་གྱི་དབང་དེ་ཐད་ཀར་གསུངས་བཞག་པ་མི་འདུག་གསུངས་པ་རེད། ད་འོ་ན་དེ་ནི་ཀྱེ་རྡོར་བརྟག་གཉིས་ཀྱི་རྒྱུད། བརྟག་གཉིས་ཀྱི་རྒྱུད་ད་ར་དེ་ཡེ་ཤེས་ཐིག་ལེ་གི་ནང་ལོགས་ལ་རྒྱུད་སྡེ་བཞི་ཀ་གི་དབང་གི་མི་འདྲ་བ་དེ་བཤད་ཡིན་དུས་ཆུ་ཡི་དབང་བསྐུར་ཅོད་པན་དག་ཟབ་རྒྱུད་ལ་རབ་ཏུ་གྲགས་གསུངས་འདུག་བ། དེ་གསུངས་དུས་ད་འདི་དོན་དག་དེ་དང་ཟབ་རྒྱུད་རང་རྐང་ལ་དེ་ནི་ཅོད་པན་གྱི་དབང་མེད་རྒྱུ་དེ་གཉིས་ཀ་དེ་གི་བར་གྱི་འགལ་སྤོང་ཟེར་དགོས་ན་འདྲ། དེ་གཉིས་ཀ་སྟེང་ནས་དེ་ནི་ཕར་དགོངས་པ་འགྲེལ་འོང་དུས་ག་རེ་གསུངས་འདུག་ཟེར་ན། ད་ཟབ་རྒྱུད་རང་རྐང་གི་ནང་ལོགས་ལ་ཅོད་པན་གྱི་དབང་དེ་ཐད་ཀར་མི་འདུག་ཡིན་ན་ཡང་ཕྱག་རྒྱ་བཅའ་བསྡམས་ན་དེ་ནི་ཅོག་ལ་བཞག་གི་འདུག་ད་དེ་ཅོད་པན་གྱི་མིང་མ་རེད། ཅོད་པན་གྱི་དབང་གི་ནང་དོན་དེ་དེ་རེད། ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ཆུ་ཡི་དབང་བསྐུར་དེ་ནི་དེ་ནི་ཆུ་ཡི་ལྷག་མ་སྤྱི་བོར་ཆེ་བ་ལ་ད་དེ་ནི་དེ་བཞིན་གཤེགས་པ་རིགས་ལ་རྣམ་པར་སྣང་མཛད་ཀྱི་དབུ་རྒྱན་མཛད་གསུངས་ན་འདྲ། ཡང་ན་པདྨའི་རིགས་ལ་འོད་དཔག་མེད་ཀྱི་དབུ་རྒྱན་མཛད་གསུངས་ན་འདྲ། རྡོ་རྗེ་རིགས་ལ་མི་བསྐྱོད་པའི་དབུ་རྒྱན་མཛད་གསུངས་ན་འདྲ། དེ་འདྲ་ཟེར་ནས་ནི་ད་རིགས་བདག་གི་རྒྱན་འདེབས་པ་འདུག་དེ་ཡང་དེ་ནི་ད་ཅོད་པན་གྱི་དབང་གི་ནང་དོན་རེད། དེ་འདྲ་བཤད་ཡོང་དུས་དེ་ནི་ཟབ་རྒྱུད་རང་རྐང་གི་སྐབས་ཀྱི་ཅོད་པན་གྱི་དབང་དེ་མ་བཤད་པ་རེད་དེ། ཡིན་ན་ཡང་དེ་གི་ནང་དོན་དུ་རིགས་བདག་གི་རྒྱན་འདེབས་པ་དང་ནི་དེ་ནི་འདི་གི་ག་རེ་ངོ་འདི་ཕྱག་རྒྱ་བཅིངས་ཏེ་སྤྱི་བོར་བཞག་པ་དེ་སོགས་འདུག་ཟེར། དེ་གི་རིགས་བདག་གི་དེ་ཅོད་པན་གྱི་དབང་གི་ནང་དོན་དེ་ཚང་གི་རེད་ཟེར། དེ་ཡིན་དུས་དེ་ནི་ད་ཡེ་ཤེས་ཐིག་ལེ་གི་ནང་ལོགས་ལ་ཆུ་ཡི་དབང་བསྐུར་དབུ་རྒྱན་དག་ཟབ་རྒྱུད་ལ་རབ་ཏུ་གྲགས་ཟེར་བཤད་རྒྱུ་འདི་དང་ད་དགོངས་པ་གཅིག་པ་རེད་ཟེར་ནས་ནི་ད་དེ་འདྲ་ཟེར་འགྲོ་གི་ཡོད་རེད། དེ་རྒྱུ་མཚན་གྱིས་ད་ལྟ་དེ་ནི་ཟབ་རྒྱུད་ཀྱི་དབང་ཆོག་རང་རྐང་གི་ནང་ལོགས་ལ་མང་པོ་ལ་དུ་རོགས་ཟེར་ནས་ནི་ད་ཅོད་པན་གྱི་དབང་གནང་བ་ཡོད་རེད་གསུངས་དེ་གསུང་གི་ཡོད་རེད། ད་ནི་སྤྱོད་རྒྱུད་ནང་ག་ཅི་ར་ཡང་ད་ལྟ་འདི་གི་ཡེ་ཤེས་ཐིག་ལེ་རེད། ད་ཡེ་ཤེས་ཐིག་ལེ་ནང་ལོགས་ལ་རྡོ་རྗེ་དྲིལ་བུ་དེ་བཞིན་མིན། སྤྱོད་པའི་རྒྱུད་ལ་རབ་ཏུ་གྲགས་ཟེར་དེ་ནི་རྡོ་རྗེ་དྲིལ་ད་དེ་གི་ཆུ་དང་ཅོད་པན་གྱི་དབང་དེ་གོང་དུ་ཡོད་པ་གཞི་བཞག་རེད་བ། དེའི་སྟེང་ན་རྡོ་རྗེ་དབང་དྲིལ་བུ་དབང་མིང་གི་དབང་དེ་ནི་སྤྱོད་རྒྱུད་ལ་དེ་འདྲ་ཟེར་ཡོད་རེད་ཟེར། དེ་ཡང་རྣམ་སྣང་མངོན་བྱང་དུ་ཆུ་དབང་ཙམ་ཞིག་ལས་མི་གསལ་ལ། ཟབ་དོན་དབང་བསྐུར་རྒྱུད་ལས་གསལ་བར་གསུངས་སོ་གསུངས་དུས། ད་རྣམ་སྣང་མངོན་བྱང་དེ་ད་སྤྱོད་རྒྱུད་ཀྱི་དེ་ནི་རྒྱུད་ཀྱི་གཙོ་བོ་ད་རྣམ་སྣང་མངོན་བྱང་དེ་རེད། རྣམ་སྣང་མངོན་བྱང་ནི་ངས་ཁ་སང་གོང་དུ་ཞུ་བ་ཡིན། རྡོར་དབྱིངས་ཀྱི་དུམ་བུ། དེ་ནི་འགྲོ་འདུལ་གྱི་དུམ་བུ། དེ་ནི་ད་རྡོར་དབྱིངས་ཀྱི་དུམ་བུ། འགྲོ་འདུལ་གྱི་དུམ་བུ། དེ་ནི་ག་རེ་རེད་གོ་ད་ཡང་དྲན་མ་རེད། ཁམས་གསུམ་རྣམ་རྒྱལ་གྱི་དུམ་བུ་ཟེར་ད་དེ་འདྲ་ཟེར་དུམ་བུ་བཞི་ཡོད་རེད། འདི་དེ་ནི་རྣམ་སྣང་མངོན་བྱང་དེ་ལ་དེ་རོགས་ཟེར་དེ་ནི་ད་གཞུང་སྤྱོད་རྒྱུད་ཀྱི་དེ་ནི་རྒྱུད་གཙོ་བོ་དེ་འདྲ་རེད་འདུག་བ། དེ་དང་དེ་ནི་ལག་ན་རྡོ་རྗེ་དབང་བསྐུར་བ་གི་རྒྱུད་འདི་གཉིས་ཀ་དེ་ད་ལྟ་ངས་འགྱུར་དེ་ནི་བཀའ་འགྱུར་གྱི་ནང་ནས་འཇོག་ཏུ་ཡོད་རེད། དེ་འདྲ་ཟེར་གཉིས་འདུག་ཟེར། དེ་གཉིས་ཀྱི་ནང་ནས་གཙོ་བོ་ད་དེ་གི་ད་རྣམ་སྣང་མངོན་བྱང་འདི་གི་ནང་ལོགས་ལ་ཟེར། རྣམ་སྣང་མངོན་བྱང་འདི་གི་ནང་ལོགས་ལ་དེ་ནས་ཆུ་དབང་ཙམ་ཞིག་མ་གཏོགས་དེ་ནས་རིག་པའི་དབང་ལྔ་ཡོད་པ་དེ་གི་ནང་ནས་ཕྱི་མ་དེ་ཚོ་མི་འདུག་གསུངས་པ་རེད། མི་འདུག་དེ་ཡིན་ན་ཡང་དེ་ནས་ཟབ་དོན་དབང་བསྐུར་གྱི་རྒྱུད་ཀྱི་ནང་ལོགས་ལ་དེ་ནས་རིག་པའི་དབང་ལྔ་དེ་ཆ་ཚང་ཡོད་རེད་ཟེར་དེ་གསུངས་འདུག་ད་ནི་ཟབ་དོན་དབང་བསྐུར་གྱི་རྒྱུད་ཀྱི་ནང་ལོགས་ལ་ཆ་ཚང་འདུག་གསུངས་ནས་བཤད་འདུག་ད་ནི་ཐད་ཀར་ཐད་ཀར་དུ་རུག་ཟེར་དེ་ནི་ད་ཧ་ཅང་ཁ་གསལ་པོ་ཟེར་ནས་འདུག་གསུངས་ནས་དེ་འདྲ་ཟེར་གསུངས་འདུག་སྟེ། དེ་ཁ་གསལ་པོ་ཟེར་ནས་ད་ཡག་པོ་ཅིག་རག་གི་མི་འདུག་ད་དེ་འགྲེལ་བ་རྒྱག་དེ་ནི་དེ་ནི་འདི་སྔགས་རམས་ཆེན་མོ་དེ་ཚོ་ཐམས་ཅད་ཀྱི་ནང་ལ་འདི་ནང་བཞིན་ཟེར་ནས་གསུངས་འདུག་དེ་གསུངས་དུས་དེ་ལ་འདི་ནང་བཞིན་ཟེར་ཡོད་རེད་ཟེར། དེའི་སྐབས་སུ་དེ་ནི་ད་གང་ཡིན་ལག་ན་རྡོ་རྗེ་ཅོད་པན་དང་བཅས་པ་སྣང་ངོ་ཟེར་གསུངས་ན་ན་དེ་འདྲ་གསུངས་འདུག་དེ་ཚོ་རེད་གསུངས་འདུག་ད་དེ་ཡིན་ས་རེད། དེ་ནི་དེ་རེད། དེ་ནས་ཟབ་སྤྱོད་གཉིས་ཀའི་དབང་གི་སྔོན་དུ་མེ་ཏོག་གི་ཕྲེང་བ་དང་མཐའ་རྟེན་དུ་སྔགས་དང་མིག་སྨན་དང་མེ་ལོང་དང་ཆུ་བཤད་པའི་རྗེས་གནང་ལ་སོགས་པ་མང་པོ་བཤད་ལ། ད་དེ་དབང་དངོས་གཞི་དེ་དེ་རེད། ད་ཟབ་སྤྱོད་ཀྱི་རང་གི་ནང་ན་དེ་ནས་ཆུ་དང་ཅོད་པན་དབང་དེ་དབང་དངོས་གཞི་དེ་དེ་ཡིན་དགོས་རེད། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་འདི་གི་སྤྱོད་རྒྱུད་རང་ག་ཅི་ར་སྤྱོད་རྒྱུད་ཀྱི་དབང་དངོས་གཞི་དེ་རིག་པའི་དབང་ལྔ་དེ་ཡིན་གྱི་ཡོད་རེད། ད་དེ་གི་མཐའ་རྟེན་གྱི་དབང་དེ་གི་ཡན་ལག་གི་དབང་ལ་དེ་ནས་ད་འདི་གི་སྔགས་ཀྱི་རྗེས་གནང་མཛད་གསུངས་ནས་འདྲ་འདྲ། དེ་ནས་རྗེས་གནང་འདུག་བ། དེང་སང་གི་དེ་དབང་ཁ་ཟེར་དུས་དེ་མང་ཆེ་ཤོས་དེ་རྗེས་གནང་རྐྱང་རྐྱང་རེད་འདུག་བ། ད་གཤིན་པོ་འདྲ་དེ་འདྲ་ད་ཡང་ན་ཅིག་མི་འཆི་ཁ་མ་འདྲ་དེ་ཚོ་ལ་དེ་ནས་དབང་ན་མང་པོ་གནང་འདུག་ད་དེ་ཚོ་དེ་ཕལ་ཆེར་དེ་རྗེས་གནང་རེད་འདུག་བ། སྐུ་གསུང་ཐུགས་ཀྱི་རྗེས་གནང་འདྲ་དེ་འདྲ་རེད་དེ་ཡོད། དེ་ཚོ་དེ་དབང་དངོས་གཞི་ཡིན་གྱི་ཡོད་མ་རེད་ད། ཨོ་དེ་འདྲ་གི་རྗེས་གནང་མཛད་གསུངས་ན་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་འཁོར་ལོ་རྐང་པ་གི་བར་ལ་དེ་ནས་འཁོར་ལོ་བཞག་དེ་ནས་དེ་འདྲ་ཟེར་དེ་ནས་དེ་ནས་ཡང་ཅིག་དབང་གནང་རྒྱུ་མཛད་གསུངས་ན། ལག་པ་ལ་དུང་སྤྲད་རྒྱུ་མཛད་གསུངས་ན་འདྲ། དེ་ནང་བཞིན་ཅན་གྱི་ད་རྡོ་རྗེ་བརྟུལ་ཞུགས་དང་ལུང་བསྟན་དང་དབུགས་དབྱུང་རྣམས་བཤད་དོ་ཟེར་ཏེ། ད་ལག་པ་ལ་དུ་རུ་ཟེར་དེ་ནས་ཁ་ཊྭཱཾ་འདྲ་དེ་འདྲ་མི་འདྲ་དེ་ད་དེ་ད་བླ་མེད་ཀྱི་དབང་ཡིན་ས་རེད་དེ། སྤྱིར་བཏང་ནི་རྡོ་རྗེ་བརྟུལ་ཞུགས་དེ་ཚོ་དེ་གི་དབང་དང་ལུང་བསྟན་དབུགས་དབྱུང་ཟེར་ལུང་བསྟན་དེ་ཚོ་ཐམས་ཅད་དེ། འདི་གི་བླ་མ་གི་ཆོས་ལུགས་ཀྱི་སྣེ་མོ་དུ་རུ་ཟེར་དུ་ནི་ད་རི་དྭགས་ཀྱི་རྒྱལ་པོ་སེང་གེ་བག་ཕེབས་པའི་སྣང་བ་ལྟར་དུ་བཟུང་སྟེ་གསུངས་ཡོད་རེད་དེ། ཆོས་ལུགས་ཀྱི་སྣེ་ལ་དུ་རུ་ཟེར་དུ་ནི་ད་སྣ་ཆུང་འདྲ་འདྲ་དུ་རུ་ཟེར་ཡ་ཇོ་ཇོ་ཟེར་ནི་ལག་པ་འཇོ་དང་ནི་དེ་ནི་ལག་པ་ཁ་ཡག་གི་དེ་ནི་ཁོ་སྐྱབས་སྦྱིན་གྱི་ས་ཆ་ཟེར་དུ་ནི་དེ་ནི་འདི་ཡོད་རེད་བ། དེ་ལུང་བསྟན་གྱི་ཚིག་ཡོད་རེད། ད་ལུང་བསྟན་གྱི་ཚིག་དེ་ད་ལྟ་ངེད་ཀྱི་མདོ་གི་སྐབས་སུ་ཡིན་ན་དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་ནི་བྱང་ཆུབ་སེམས་དཔའ་དཔེར་ན་ངེད་ཀྱི་ལ་ལ་ལ་དེ་ནི་ས་དང་པོ་ཐོབ་སྟེ་ལུང་བསྟན་ནས་མཛད་སོང་ནི་འདྲ། ལ་ལ་ས་བརྒྱད་པ་ཐོབ་སྟེ་ལུང་བསྟན་ནས། ལ་ལ་རྒྱུན་མཐའ་བ་ལ་ལུང་བསྟན་ནས་མཛད་སོང་འདྲ། དེ་འདྲ་ཟེར་དེ་ནི་ད་ཅོག་མ་འོངས་པ་ལ་དེ་ནི་ཞིང་ཁམས་ཁ་ཤས་ཁ་ཤས་འདྲ་ལ་སངས་རྒྱས་སུ་རེད་སུ་རེད་ཟེར་གྱི་འདྲ་ལ་སངས་རྒྱས་ལས་ཟེར་གྱི་ཡོད། དེ་གི་བཟོ་ལྟ་འདྲ་ཅིག་ད་ཕལ་ཆེར་དེ་གི་རྣམ་པ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ནི་ལུང་བསྟན་དེ་ནི་ལུང་བསྟན་དབུགས་དབྱུང་དེ་ནི་གཟེངས་བསྟོད་དེ་ཚོ་ཡོད་རེད། དེ་ཚོ་ཐམས་ཅད་དེ་ཡོད་རེད་ཟེར། ད་དེ་ཚོ་ད་ཁ་ཤས་ལ་ཡོད་རེད། ཁ་ཤས་ལ་ཡོད་མ་རེད། ཁ་ཤས་ལ་རྒྱས་པོ་ཡོད་རེད། ཁ་ཤས་ལ་བསྡུས་བསྡུས་ཡོད་རེད། ད་དེ་ནང་བཞིན་ཅན་གྱི་དེ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་དབང་འདུག་བ། ད་རང་གི་མི་འཁྲུགས་དེ་ཚོ་ཐམས་ཅད་ལ་བཀྲ་ཤིས་རྟགས་བརྒྱད་ཀྱི་དབང་འདུག་བ། དེ་ཚོ་ཐམས་ཅད་དེ་མཐའ་རྟེན་གྱི་དབང་རེད་ཡིན་ལ། དེ་ཚོ་ཡོད་ན་ཆོག་རེད། མེད་ན་ཆོག་རེད། ད་གཙོ་བོ་གི་དབང་དངོས་གཞི་དེ་ད་ལྟ་དེ་ད་རིལ་བུ་གི་དབང་ལྔ་དེ་ཡིན་གྱི་ཡོད་རེད་ཟེར། སྤྱོད་འཇུག་ལ། ཟབ་སྤྱོད་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད་པས་མཐའ་རྟེན་དེ་དག་མ་རིག་སྙམ་ན། ད་འདི་ན་གསུངས་འདུག་བ། ཟབ་སྤྱོད་དང་སྤྱོད་འཇུག་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་མ་རེད། དབང་མེད་ཚར་དུས་ད་ལྟ་ལུང་བསྟན་དབུགས་དབྱུང་རྡོ་རྗེ་བརྟུལ་ཞུགས་ཀྱི་དབང་དེ་ཚོ་ཐམས་ཅད་གནང་ཁ་ཅི་ར། ད་གཙོ་བོ་དེ་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་དེ་རྡོ་རྗེ་སློབ་དཔོན་དབང་གི་ཡན་ལག་རེད་དེ་ཡོད་རེད་ཟེར། དེའི་ཟེར་ན་དེ་ནི་དེ་ད་འཐད་ཀྱི་མ་རེད་བསམ་ན། ཕྱིར་མི་ལྡོག་པ་རྡོ་རྗེ་སློབ་དཔོན་གྱི་དབང་དངོས་མེད་ཀྱང་ཟབ་སྤྱོད་སོ་སོའི་སློབ་དཔོན་དུ་ཟ་བ་དབང་བས་མཐའ་རྟེན་དེ་དང་མི་འགལ་ལོ་གསུངས་འདུག་དེ་ད་དེ་མཐའ་གཅིག་ཏུ་དེ་མི་རུང་བ་མ་རེད་ཟེར། མིན་གྱི་རྒྱུ་མཚན་ཅི་རེད་ཟེར་ན། ད་ཟབ་སྤྱོད་དང་སྤྱོད་འཇུག་རང་གི་ལའང་རང་ལ་ཡང་ན་དེ་ནི་ཟབ་སྤྱོད་དང་སྤྱོད་འཇུག་རང་གི་རྡོ་རྗེ་སློབ་དཔོན་ཟེར་ཆོག་པ་གི་དབང་ཙམ་ཞིག་ཡོད་རེད་ཟེར། ད་དེ་ད་ལྟ་གོང་དུ་བཤད་ཀྱི་དེ་རེད། ད་དམ་ཚིག་གསུམ་བཀོད་ཀྱི་དཀྱིལ་ཆོག་དེ་གི་ནང་ལོགས་ལ་དེ་ནི་དེ་རིང་ཁྱོད་དཀྱིལ་འཁོར་སློབ་དཔོན་གྱུར་གསུངས་དེ་ནི་དེ་གསུངས་འདུག་བ། ད་ཟབ་སྤྱོད་རང་གི་གནས་སྐབས་སུ་དེ་རིང་ནས་བཟུང་སྟེ་ཁྱོད་དཀྱིལ་འཁོར་གྱི་སློབ་དཔོན་དུ་རུ་སུ་འགྱུར་འགྲོ་རེད་ཟེར་དེ་འདྲ་ཟེར་གསུངས་འདུག་བ། འོ་དེ་འདྲ་ཟེར་དུས་དེ་ལ་དེ་གི་ཡིན་ན་ལ། དེ་ནས་ལུང་བསྟན་དང་དབུགས་དབྱུང་དང་གཟེངས་བསྟོད་ལ་སོགས་པ་དེ་འདྲ་ཟེར་ན་ཡང་ཆོག་གི་རེད་ཟེར། ད་དེ་འདི་ཚོ། དེ་ཟེར་ན་འགལ་ལ་མ་རེད། འདི་ནས་ད་འདི། ད་དེ་ནས་ད་སློབ་དཔོན་གྱི་དབང་ཡོད་རེད་ཟེར་ན་སློབ་དཔོན་གྱི་དབང་ཡོད་རེད་བཟོ་ཆོག་གི་མ་རེད་མ་གཏོགས། སློབ་དཔོན་གྱི་དབང་ཡོད་རེད་ཟེར་ན་དེ་ནས་ད་འདི་གི་ཡེ་ཤེས་ཐིག་ལེ་གི་ལུང་དེ་དང་འགལ་འགྲོ་གི་ཡོད་རེད་ད། ཡེ་ཤེས་ཐིག་ལེ་གི་རྒྱུད་ཡེ་ཤེས་ཐིག་ལེ་དེ་གི་ནང་ལོགས་ལ་དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་དེ་རྣལ་འབྱོར་རྒྱུད་ལ་དམིགས་བསལ་དུ་རུ་ཟེར་སྦྱར་འདུག་བ། འོ་དེ་འདྲ་ཟེར་དེ་ན་དེ་ཟེར་ན་དེ་འགྲིག་གི་ཡོད་མ་རེད། དེ་ད་དེ་གཉིས་ལ་ཁྱད་པར་ཆེ་རེད་ཟེར་དུས་ཟབ་སྤྱོད་ལ་ཟབ་སྤྱོད་ཀྱི་སློབ་དཔོན་ཙམ་གྱི་དབང་ཡོད་རེད་མ་གཏོགས་ཕྱིར་མི་ལྡོག་པ་རྡོ་རྗེ་སློབ་དཔོན་གྱི་དབང་མེད། ཕྱིར་མི་ལྡོག་པ་རྡོ་རྗེ་སློབ་དཔོན་གྱི་དབང་ཟེར་གྱི་དེ་ཅི་རེད་ཟེར་དུས་དམ་ཚིག་གསུམ་སྦྱིན་པ་ལ་སོགས་པ་དེ་རེད་ཟེར། དམ་ཚིག་གསུམ་ཟེར་དུས་ད་རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་གྱི་དེ་རེད། འོ་དེ་ཚོ་ཐམས་ཅད་དེ་རེད་ཟེར། ད་དེ་ག་རེ་བཤད་པ་རེད་ཟེར་དུས་ཟབ་སྤྱོད་ཀྱི་དབང་རེད། ད་ལས་དབང་ཞུ་བའི་གནས་སྐབས་སུ་དབང་ཞུ་ལུགས་དང་དབང་གནང་མི་གནང་ལུགས་ཟེར་ཡང་ན་དེ་ཚོ་དེ་ད་འདི་འདྲའི་ནང་བཞིན་ཟེར་དགོས་ཡོད་རེད། དེ་ད་རྒྱུད་དངོས་ཀྱི་ནང་ལོགས་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནི་སྟོན་པ་རྡོ་རྗེ་འཆང་གིས་ག་འདྲས་ཟེར་གསུངས་ཡོད་པ་གི་སྐོར་དེ་རེད། ད་དེ་དབང་གནང་ཚར་དེ་དམ་ཚིག་རེད། དམ་ཚིག་ནི་དམ་ཚིག་བསྡུས་པ་ལས་ཟེར། དམ་ཚིག་བསྡུས་པ་འདི་ད་ལྟ་འདི་གི་བསྟན་འགྱུར་གྱི་ནང་ན་ཡོད་འདུག་ད་ལྟ་ངེད་ཀྱི་བསྟན་འགྱུར་ནང་ན་འདུག་འདི་ཇོ་བོ་རྗེ་གིས་མཛད་བཞག་པ་གི་མཛད་བཟང་དང་དེ་ནང་བཞིན་གཅིག་གི་འགྱུར་བཟང་ཡང་ན་དེ་ནི་ཇོ་བོ་རྗེ་གི་དུ་རུ་ཟེར་ན་བསྒྱུར་བཞག་ལ་ཡིན་ཟེར་ནས་ཇོ་བོ་རྗེ་དང་དེ་ནི་དེ་འདི་ཡོད་པ་དེ་ནག་ཚོ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་གཉིས་ཀྱི་དུ་རུ་ཟེར་ན་བསྒྱུར་ལ་ཡིན་སོང་། འགྱུར་བཟང་དེ་ཇོ་བོ་རྗེ་རེད་འདུག་བ། འོ་དེ་རེད་འདུག་དེའི་ནང་ན་ག་རེ་བཤད་འདུག་ཟེར་དུས་ཟབ་སྤྱོད་ཀྱི་རྩ་ལྟུང་30་དང་སྤྱོད་འཇུག་གི་རྩ་ལྟུང་14་ཡོད་པར་བཤད་ཀྱང་སྔ་མ་གྲངས་གསལ་བར་གསུངས་པ་མི་སྣང་བས་སྤྱོད་འཇུག་དང་མཚུངས་པ་ཡིན། ད་འདི་ཚང་མ་གི་སྤྱི་བཏང་གཅིག་པ་རེད། ཟབ་སྤྱོད་ཀྱི་འདིའི་ནང་ན་ཟབ་སྤྱོད་ཀྱི་རྩ་ལྟུང་30་དང་སྤྱོད་འཇུག་གི་རྩ་ལྟུང་14་བཤད་འདུག་ཟེར། ཟབ་སྤྱོད་གཉིས་ཀྱི་སྐབས་སུ་བབ་པ་ཟབ་སྤྱོད་གཉིས་རེད་བ། ད་འདི་དམ་ཚིག་བསྡུས་པ་དེ་གི་ནང་ན་ག་རེ་གསུངས་འདུག་ཟེར་ན་དེ་ལ་རྐང་གྲངས་ནི་ཟེར། ད་དམ་ཚིག་གི་རྐང་གྲངས་ཡོད་རེད་བ་གྲངས་ཀ། ད་ནི་ཐུན་མོང་གི་རྩ་བའི་ལྟུང་བ་བཞི་དང་ཟེར། ཐུན་མོང་གི་རྩ་བའི་ལྟུང་བ་བཞི་ཟེར་འདི་ད་སོ་ཐར་གྱི་ལྟར་ཕམ་པ་བཞི་དེ་བཤད་ཀྱི་རེད་འདུག་ཐུན་མོང་གི་རྩ་བའི་ལྟུང་བ་བཞི་དང་། ཕ་རོལ་ཏུ་ཕྱིན་པའི་རྩ་ལྟུང་12་ཟེར་དུས་འདི་བྱང་ཆུབ་སེམས་དཔའི་སྡོམ་པ་རེད་འདུག་རྩ་ལྟུང་12། ཀྲི་ཡའི་རྒྱུད་ཀྱི་རྩ་ལྟུང་30་ཟེར་གྱི་དང་13་ཟེར་གྱི་རེད། འདི་ལ་གཉིས་འདུག་འདིའི་ནང་ན་ད་30་གསུངས་འདུག་ཟེར་འདུག་བ། ད་ལྟ་འདི་གི་བསྟན་འགྱུར་གྱི་ནང་ན་ཡོད་ཀྱི་དེའི་གི་ནང་ན་13་གསུངས་འདུག་ད་འདི་དེ་ནི་འདི་གི་ཡི་གེ་དེ་ནོར་འདུག་ལ་ཡིན་ས་རེད་བསམ་གི། དེ་འགའ་བལྟས་ལ་ཡིན་དེ་རེད་མི་འདུག་བ། འདི་ཡི་གེ་ནོར་མི་འདུག་ཡིན་དུས་ད་འདི་ལ་དུ་རུ་ཟེར་ན་གཉིས་འདུག་གསུངས་ཡོད་འདུག་ད་13་རྫོགས་ཀྱི་གཅིག་དང་30་ཟེར་གྱི་གཅིག་གཉིས་འདུག་དེ་ཡིན་དུས་འདི་ན་ཀྲི་ཡའི་རྒྱུད་ཀྱི་རྩ་ལྟུང་30་ཡོད་ན་འདྲ་13་ཡོད་ན་འདྲ་ག་རེ་རྫོགས་འོང་ན་དེ་དང་། སྤྱོད་པའི་རྒྱུད་ཀྱི་རྩ་བའི་ལྟུང་བ་14་དང་། རྣལ་འབྱོར་གྱི་རྒྱུད་ཀྱི་རྩ་བའི་ལྟུང་བ་14་དང་། རྣལ་འབྱོར་ཆེན་པོའི་རྒྱུད་ཀྱི་རྩ་བའི་ལྟུང་བ་14་དང་། ཡང་ལྔ་དང་ཡང་བཞི་དང་། རྩ་བའི་ལྟུང་བ་70་ཐམ་པའོ་ཟེར་གྱི་གཅིག་འདུག་ད། འདི་ལྟར་དེ་དམ་ཚིག་བསྡུས་པ་དེ་གི་ནང་ལོགས་ལ། དོགས་གཅོད་བྱེད་ཡིན་དུས་དེ་ལ་ད་འདིའི་ནང་ན་འདི་དེ་ཀུན་མཁྱེན་བུ་སྟོན་ཆེན་པོ་གི་འདི་མར་དྲངས་དེ་ནི་འདི་འདྲ་ཅིག་གསུངས་འདུག་ཟེར། ཇོ་བོ་རྗེ་གིས་འདི་འདྲ་ཅིག་གསུངས་འདུག་ཟེར། གསུངས་འདུག་དེ་ཡིན་ན་ཡང་དེ་ནི་འདི་གི་30་ཟེར་འདུག་ཀྱི་དེ་གྲངས་ཀ་ག་རེ་ཡིན་རྩིས་མི་འདུག་ཟེར་ད། རྩིས་མི་འདུག་རྩིས་མི་འདུག་དེ་ནི་ད་འདི་ག་རེ་རེད་དེ་ལྟ་དགོས་ཀྱི་འདུག་ཟེར། དེ་ནི་ད་ཟབ་སྤྱོད་ཀྱི་དེ་ནི་ཀྲི་ཡ་ལེགས་གྲུབ་དང་དེ་ནང་བཞིན་ཅན་གྱི་དེ་ནི་འདི་གི་ འདི་གི་བསམ་གཏན་སེམས་ཨ་རུ་ཅིག་དེ་སོགས་ཐམས་ཅད་ཀྱི་ནང་ལོགས་ལ་ཡང་འདི་གི་དམ་བཅའ་མང་པོ་ཅིག་གསུངས་ཡས་ཡོད་རེད། དེ་སོགས་ཐམས་ཅད་ཀྱི་ནང་ན་བརྩི་རྒྱུ་ཨེ་ཡིན་ན་ཟེར། ད་དེ་འདྲ་ཅིག་མ་གཏོགས་འདི་གི་ཐག་ཆོད་པོ་ཅིག་གསུངས་ཡོད་མ་རེད་ཟེར། དེ་ནས་རྗེས་ནས་རྗེ་རིན་པོ་ཆེ་གིས་འདི་ག་རེ་གསུངས་པ་རེད་ཟེར་དུས་དེ་ལ་ད་འདི་དམ་ཚིག་བསྡུས་པ་ཟེར་གྱི་འདི་ཁས་ལེན་གྱི་མི་འདུག་ཟེར། ཁས་ལེན་གྱི་མི་འདུག་ཟེར། ད་ཁས་ལེན་མ་རེད་ཟེར་ན་ཇོ་བོ་རྗེས་གསུངས་ཟེར་ཟེར་ཡོང་རེད་བ། ཇོ་བོ་རྗེས་གསུངས་ཟེར་ཟེར་ན་ད་ཇོ་བོ་རྗེ་གིས་གསུངས་རེད་མི་འདུག་ཟེར་གྱི་རེད་ད། འདི་ཇོ་བོ་རྗེ་གིས་གསུངས་པ་མ་རེད། ད་འདི་ཇོ་བོ་རྗེ་གིས་གསུངས་པ་མ་ཡིན་ཏེ་ཟེར་ཏེ་ད་རྒྱུ་མཚན་གྱིས་བཀོད་དགོས་རེད་བ། རྒྱུ་མཚན་གྱིས་བཀོད་དེ་འདི་རྣམ་གྲངས་ཙམ་ལ་ཡང་འཁྲུལ་ཟེར་ཟེར་ཏེ་རྟགས་ཚིག་དེ་བཀོད་ཀྱི་རེད་ད། གྲངས་ཀ་གི་རྣམ་གྲངས་ཙམ་ལ་ཡང་འཁྲུལ་ཟེར་ཟེར། གྲངས་ཀ་གི་རྣམ་གྲངས་ཙམ་ལ་ཡང་འཁྲུལ་ཟེར་ཟེར་ཏེ་ད་དེ་ག་རེ་མཛད་འདུག་ཟེར་དུས། འདི་གི་ནང་ན་དེ་ནས་ད་ལྟ་དེ་གོང་དུ་ནི་རྩ་བའི་ལྟུང་བ་བཞི་དང་། དེ་ནས་ཕ་རོལ་ཏུ་ཕྱིན་པའི་བཅུ་2དང་། སྤྲོ་བའི་རྒྱུད་ཀྱི་རྩ་ལྟུང་13དང་། སྤྱོད་པའི་རྒྱུད་ཀྱི་14དང་། རྣལ་འབྱོར་རྒྱུད་ཀྱི་རྩ་ལྟུང་14དང་། རྣལ་འབྱོར་ཆེན་པོའི་རྒྱུད་ཀྱི་རྩ་ལྟུང་14དང་། ཡང་ལྔ་དང་། ཡང་བཞི་དང་། ཡང་ལྟུང་བ་70ཐམ་པའོ་ཟེར་དེ་ནི་70ཐམ་པའོ་མཛད་ཀྱི་རེད་ཟེར། མཛད་ཀྱི་དེ་མཇུག་སྡོམ་ཟེར་གྱི་ཚང་མ་ཟེར་སྡོམ་སྡོམ་ཟེར་ཚར་70ཡོད་མཛད་ཀྱི་རེད་བ། 70མཛད་འདུག་དེ་ཟེར། ཡར་གྱི་དེ་ལ་80འདུག་ཟེར་འདིའི་ནང་དེ་ནི། ད་འདི་གི་ནང་ན་དེ་ནི་འདི་དམ་ཚིག་བསྡུས་པ་འདི་གི་ནང་ལོགས་ལ་ཡང་བཞི་དང་ཡང་ལྔ་དང་ཟེར་ཅིག་མཛད་ཀྱི་འདུག་དེ་ཚོ་ཚང་མ་ཚུར་སྡོམ་སྡོམ་ཟེར་འདི་80འདུག་ཟེར་ད། དེ་རྩིས་འགྲོ་མ་ཐེབས་འདི་ནི་70ཐམ་པའོ་མཛད་ཀྱི་རེད་ཟེར་ད། ཇོ་བོ་རྗེ་འདྲ་འདྲ་གི་པཎྜི་ཏ་ཆེན་པོ་ཅན་དེ་འདྲའི་ཅིག་གི་གྲངས་ཀ་ལ་ནོར་གི་མ་རེད། དེའི་ཚེ་ན་འདི་ཇོ་བོ་རྗེ་མ་རེད་ཟེར་དེ་ནི་རྒྱུ་མཚན་གཅིག་དེ་བཀོད་ཡ། གཅིག་ནི། གཉིས་ནི་ག་རེ་བཀོད་ཀྱི་འདུག་ཟེར་ན་བདག་གི་བླ་མ་རྗེ་བཙུན་དམ་ཚིག་རྡོ་རྗེ་ཞལ་ནས་ནི་ཟེར་གྱི་ཅིག་འདུག་ད་དེ་རྗེ་རིན་པོ་ཆེ་གི་དེ་འདྲ་དེ་ཅིག་འདུག་གསུངས་འདུག་དེ་དེ་ལྟ་དུས་ད་ལྟ་དེ་གི་ནང་ལ་ཇི་མ་ཇི་ལྟར་བསྟན་འདུག་མཛད་འདུག་ཟེར། ད་འདི་དམ་ཚིག་རྡོ་རྗེ་ཟེར་གྱི་འདི་ནག་པོ་དམ་ཚིག་རྡོ་རྗེ་ཡིན་དགོས་འདུག་ཟེར། ནག་པོ་དམ་ཚིག་རྡོ་རྗེ་ཡིན་ན་ནག་པོ་དམ་ཚིག་རྡོ་རྗེ་དེ་ཇོ་བོ་རྗེ་གི་བླ་མ་མ་རེད་ཟེར། དེ་མ་ཡིན་སོང་དུས་ད་འདི་གི་རྩོམ་པ་པོ་དེ་འདི་ནི་ཇོ་བོ་རྗེ་རེད་མི་འདུག་ཟེར། ད་ཇོ་བོ་རྗེ་རེད་མི་འདུག་ཟེར་ཟེར་ད་གཡོག་ཆོག་གི་རེད་བ། ད་དེ་ཁས་མི་ལེན་ཡིན་སོང་ཡ། ཁས་མི་ལེན་ཟེར་ད་འདི་འདྲ་ཅིག་ཡོད་མ་རེད། ད་གལ་སྲིད་གོང་དུ་ནི་ལྟུང་བ་13བཟོ་རྒྱུ་དེ་30ལ་མཛད་བཞག་པ་ཡིན་ན་ནི་ད་97ལ་འགྱུར་འགྲོ་རེད་ཟེར་ད། དེ་བས་ཀྱང་མང་འགྲོ་ར། 97འགྱུར་འགྲོ་དེ་70ཐམ་པའོ་མཛད་ཀྱི་འདུག་དེ་གྲངས་ལ་དེ་བས་ཀྱང་འཕྲོད་གི་འདུག་13མཛད་བཞག་པ་ཡིན་ན། ད་དེ་80ཐམ་པ་འགྱུར་འགྲོ་འདུག་ཟེར། 80ཐམ་པ་འགྱུར་འགྲོ་དུས་ཡང་70ཐམ་པའོ་ཟེར་དུས་ད་དེ་གི་གྲངས་ཀ་ཚང་ལ་རྨོངས་རྒྱག་པ་གི་གང་ཟག་ཅིག་རེད། འདི་ཇོ་བོ་རྗེ་མ་རེད་ཟེར་དེ་ནི་ད་དེ་རུ་ཟེར་ནས་ཁས་མ་བླངས་པ་རེད། ཁས་བླངས་མི་འདུག་ད་འདིའི་སྐབས་སུ་ཡང་ན་དེ་ཁས་ལེན་རྒྱུ་རེད་མི་འདུག་བ། འདི་ན་ག་རེ་གསུངས་རེད་ཟེར་དུས་བྱ་རྒྱུད་ཀྱི་རྩ་ལྟུང་30དང་སྤྱོད་རྒྱུད་ཀྱི་རྩ་ལྟུང་14ཡོད་པ་ཤེས་ཀྱང་སྔ་མའི་གྲངས་གསལ་བར་སོང་བ་མི་སྣང་བས། སྔ་མའི་གྲངས་གསལ་བར་སོང་བ་མི་སྣང་ཟེར་ནི་འདི་ད་འདི་ལྟར་ཀུན་མཁྱེན་བུ་སྟོན་ཆེན་པོ་གིས་འདི་འདྲས་གསུངས་པ་རེད་ད། རེ་རེ་བཞིན་དུ་ད་འདི་ག་རེ་ག་རེ་རེད་ཟེར་ངོས་འཛིན་མི་འདུག་ཟེར། ད་འདི་དམ་ཚིག་བསྡུས་པའི་ནང་ལོགས་ལ། དེ་མེད་ཚར་དུས་ད་དེ་ཁས་ལེན་རྒྱུ་མི་འདུག་ཟེར་ད། འོ་ན་ད་འདིའི་སྐབས་སུ་ག་རེ་བཞག་དགོས་རེད་ཟེར་དུས་སྤྱོད་རྒྱུད་དང་འདྲ་འདྲ་ཟེར་ནས་བཤད་དགོས་ཟེར། སྤྱོད་རྒྱུད་ཀྱི་སྐབས་དང་འདྲ་འདྲ། སྤྱོད་རྒྱུད་རྩ་ལྟུང་14བཤད་ན་བཤད་གི་ཡོད་རེད་ད། སྤྱོད་རྒྱུད་ཀྱི་རྩ་ལྟུང་14ཟེར་ནས་བཤད་དུས་དེ་ལ་མི་དགེ་བ་10གི་སྟེང་ན་དེ་ནས་བྱང་ཆུབ་ཀྱི་སེམས་སྤང་བ་དང་། དེ་ནས་ཆོས་སྤང་དང་བྱང་ཆུབ་ཀྱི་སེམས་སྤང་བ་དང་། དེ་ནས་སེམས་ལྡན་འགྲོ་ལ་ཆོས་མི་སྟོན་པ་དང་། དེ་ནས་སེམས་ཅན་བློས་བཏང་བ་བར་ཆད་ཡིན་པའོ། དེ་འདྲ་ཅིག་བཞི་བཤད་ཡོད་རེད་ད། དེ་གི་14དེ་རེད། སྤྱོད་རྒྱུད་ཀྱི་རྩ་ལྟུང་14། འོ་དེ་ནི་དེ་འདྲ་ནང་བཞིན་ཟེར་དགོས་གསུངས་དེ་ནི་ད་འདི་གི་དེ་བཤད་ཡོད་པ་རེད། ད་དེ་ནི་བྱ་རྒྱུད་ཀྱི་ནང་ལོགས་ལ་དེ་ནི་རྩ་བ་རང་ནས་ད་བྱ་རྒྱུད་རང་གི་དེ་ནི་དམ་ཚིག་འདི་དེ་འདྲ་བཤད་མེད་པ་ཨེ་རེད་ཟེར་དུས་ད་དེ་བཤད་ཡོད་རེད། བཤད་རྒྱུ་དེ། ད་བཤད་དུས་དེ་ལ་བཤད་ལུགས་དེ་ལ་ག་རེ་བཤད་ཀྱི་འདུག་ཟེར་ན་གསང་བ་སྤྱོད་རྒྱུད་ཀྱི་ནང་ལོགས་ལ། ད་ལྟ་ངས་གོང་དུ་ཤོད་རྒྱུ་དེ་དེ་ནི་བསམ་གཏན་སེམས་མ་བརྗེད་དེ་གསང་བ་སྤྱོད་རྒྱུད་མཛད་དེ་གོ། ད་གསང་བ་སྤྱོད་རྒྱུད་ཀྱི་ནང་རེད། ད་སྤྱིར་བཏང་གི་བྱ་རྒྱུད་དེ་ལ་བྱ་བ་སྤྱད་ཡི་རྒྱུད་བཞི་ཟེར་ནས་བཤད་རེད། བྱ་བ་སྤྱད་ཀྱི་རྒྱུད་བཞི། བྱ་བ་སྤྱད་ཡི་རྒྱུད་བཞི་ཟེར་དུས་ག་རེ་བཟོ་རེད་ཟེར་དུས་དེ་ལ་ད་བྱ་རྒྱུད་སྤྱི་ཁྱབ་ཀྱི་རྒྱུད་བཞི་ཡོད་རེད། དམིགས་བསལ་གྱི་བྱ་རྒྱུད་རང་རང་སོ་སོ་གི་ད་དཔེར་ན་སྤྱན་རས་གཟིགས་འདྲ་འགའ་ཅིག་ར་ད་སྤྱན་རས་གཟིགས་དོན་ཡོད་ཞགས་པ་གི་རྒྱུད་མཛད་སོང་ནི་འདྲ་འདྲ། དེ་ནང་བཞིན་གཅིག་གི་འཇམ་པའི་དབྱངས་ཀྱི་དེ་ནས་རྒྱུད་འདྲ་མི་འདྲ་མཛད་སོང་ནི་འདྲ་འདྲ། དེ་ནས་ཐུབ་པ་འདྲ་འགའ་ཅིག་ར་ཐུབ་པ་དམ་ཚིག་གསུམ་སྐོར་མཛད་སོང་ནི་འདྲ་འདྲ། དེ་འདྲའི་འདྲ་མི་འདྲ་གི་རྒྱུད་ལྷ་ཟེར་འདྲ་བ་གི་དེ་ནས་རྒྱུད་མང་པོ་ཡོད་རེད་དེ། རྒྱུད་དེ་ཡོངས་རྫོགས་བྱ་རྒྱུད་སྤྱི་ལ་དར་བ་ཟེར་ནས་ཁྱབ་པ་གི་རྒྱུད་བཞི་བཤད་གི་ཡོད་རེད། དེ་གི་ནང་ནས་དེ་ནས་གཅིག་དེ་གསང་བ་སྤྱོད་རྒྱུད་རེད་ད། གསང་བ་སྤྱོད་རྒྱུད་ཟེར་གྱི་དང་ནི་དེ་ནས། བསམ་གཏན་སེམས་མ་ཟེར་གྱི་དང་ནི་དེ་ནས། ལེགས་གྲུབ་ཟེར་གྱི་དང་ནི་དེ་ནས་དཔུང་བཟང་གི་སྤྱོད་པ་རྒྱུད་ཟེར་གྱི་གཅིག་ད་དེ་རྒྱུད་བཞི་དེ་བྱ་བ་སྤྱད་ཀྱི་རྒྱུད་བཞི་ཟེར་གི་ཡོད་རེད། བྱ་བ་སྤྱད་ཀྱི་རྒྱུད་བཞི། དེ་གི་ནང་ནས་དེ་ནས་གསང་བ་སྤྱོད་རྒྱུད་ཀྱི་ནང་ལོགས་ལ་14བཤད་ཡོད་རེད་ད། 14བཤད་ཡོད། དེ་14དེ་ག་རེ་བཤད་འདུག་ཟེར་ན། དམ་ཚིག་འདི་ལ་བསྒོ་བར་བྱ། དེ་རིང་སེམས་ཅན་ཁྱེད་རྣམས་ཀྱིས། སངས་རྒྱས་ཆོས་དང་དགེ་འདུན་དང་། བྱང་ཆུབ་སེམས་དཔའ་རྣམས་དང་ནི། ཟེར་དུས་ད་སངས་རྒྱས་ཆོས་དང་དགེ་འདུན་བྱང་ཆུབ་སེམས་དཔའ་ཟེར་དུས་ད་འདི་སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་ནས་མི་གཏོང་བ་དེ་རེད། རིག་སྔགས་གསང་སྔགས་ཚོགས་རྣམས་ལ། དད་པས་རབ་ཏུ་བསྟེན་པར་བྱ་ཟེར་དེ་ནི་གསང་སྔགས་དང་རིག་སྔགས་ཀྱི་ཚོགས་ཐམས་ཅད་ལ་དེ་ནས་དད་པ་གི་སྒོ་ནས་བསྟེན་པ་དེ་རེད། དེ་ནས་རྟག་པར་ཕྱག་རྒྱ་ཆེན་པོ་ལ། ཁྱད་པར་དུ་ནི་མོས་པར་བྱ་ཟེར། ཕྱག་རྒྱ་ཆེན་པོ་མོས་པ། དམ་ཚིག་ཅན་དང་མཛའ་བོ་དང་། བླ་མ་ལ་ཡང་གུས་པར་བྱ་ཟེར། དེ་ནས་ལྷ་རྣམས་ཀུན་ལ་སྡང་མི་ཟ་ཟེར་དུས་ད་ལྷ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་སུ་དང་སུ་ཡིན་ན་དེ་ཚོ་ཐམས་ཅད་ལ་སྡང་བ་ཟེར་མི་ཉན་ཟེར། དུས་མཚམས་དག་ཏུ་མཆོད་པ་ཟ་གསུངས་དུས་ད་དུས་མཆོད་མི་བཅག་པ་རེད། ད་ལྷ་གི་དུས་མཆོད་ད་ངེད་ཀྱི་བཅུ་25་ཟེར་རྒྱུ་འདྲ་འདྲ་ད་དུས་ཚོད་ནང་བཞིན་ཡོད་པ་ལ་ལ་ལ་དེ་ནས་དཔེར་ན་ངེད་ག་རེ་རེད་ཟེར་དུས་དེ་ལ་དེ་ནས་ཟླ་བ་རེ་རེ་བཞིན་དུ་ཁྱོད་ནས་མཆོད་པ་ཟེར་དགོས་མཛད་གསུངས་ནི་འདྲ། དེ་ནང་བཞིན་ཅན་གྱི་དེ་ནས་ཟླ་བ་དྲུག་རེ་ཚུན་ཆོད་ཀྱི་མཆོད་པ་ཟེར་དགོས་མཛད་གསུངས་ནི་འདྲ་དེ་འདྲ་ཡོད་རེད། ད་ངེད་གསང་སྔགས་ཀྱི་བླ་མེད་ཀྱི་དབང་ཞུས་བཞག་པ་གང་ཟག་ཅིག་ཡིན་པ་ཡིན་ན་ལོ་གསུམ་ནང་ཚུད་ནས་དེ་ནས་ཚོགས་ཀྱི་མཆོད་པ་མ་ཟེར་ན་དམ་ཚིག་ཉམས་འགྲོ་གསུངས་ན་དེ་འདྲ་ཞིག་བཤད་ཡོད་རེད། དེ་འདྲའི་རིགས་དེ་ལ་དེ་ནས་དུས་མཆོད་ཟེར་གི་རེད། དུས་མཚམས་དག་ཏུ་མཆོད་པ་ཟ་ཟེར་ཟ་རྒྱུ་ལ་ཡང་ན་དེ་དགོས་རེད། ད་ཟ་རྒྱུ་ལ་ཚོགས་ཀྱི་འཁོར་ལོ་ད་ཡོད་མ་རེད་དེ་སྤྱིར་བཏང་ནས་དུས་མཆོད་ཟེར་དགོས་རེད་ཟེར། སྟོན་པ་གཞན་གྱི་གཞུང་མི་མཆོད་ཟེར་ཕྱི་རོལ་པ་གི་དེ་ནས་གཞུང་ད་མཆོད་པ་ཟེར་ཕྱི་རོལ་པ་གི་གཞུང་དུ་རོགས་ཟེར་ནས་ལེན་རྒྱུ་དང་དུ་ལེན་རྒྱུ་དེ་འདྲ་རིང་ལོག་མ་རེད་ཟེར་གྱི་རེད་བ། རྟག་ཏུ་གློ་བུར་མགྲོན་མཆོད་ཟ་ཟེར་དེ་ནི་ད་མགྲོན་པོ་ལ་བསྐུར་བ་བསྐུར་རྒྱུ་གློ་བུར་གྱི་མགྲོན་པོ་ལ་དུ་རོགས་ཟེར་དེ་ནི་ད་མཆོད་པ་ཟེར་རྒྱུ་ཟེར་ན་ཆོག་གི་འདུག་ད་དེ་ཚོ་ད་སྣེ་ལེན་ཟེར་རྒྱུ་རེད་བ་ད། མགྲོན་པོ་ལ་དེ་ནས་ཟམ་པ་ཟེར། སྲོག་ཆགས་རྣམས་ལ་ཟམ་པ་ཟེར། རབ་ཏུ་བསྟེན་པ་ཉེ་བར་བཞག་ཟེར། སྲོག་ཆགས་ཐམས་ཅད་ལ་ཟམ་པ་མི་གཏོང་བ། ཐེག་པ་ལ་ནི་དགའ་རྣམས་ཀྱི། བསོད་ནམས་དག་ལ་ནན་ཏན་བསྐྱེད་ཟེར། ད་ཐེག་པ་ལ་དགའ་བ་གང་ཟག་ཐམས་ཅད་ཀྱི་བསོད་ནམས་ནན་ཏན་དུ་བསྐྱེད་པ། བཟླས་བརྗོད་ཟས་ལ་འབད་པ་ཡིས། གསང་སྔགས་སྤྱོད་ལ་བརྩོན་པར་བྱ་ཟེར། དུས་རྒྱུན་དུ་བཟླས་བརྗོད་ཟེར་བ། དེ་ནས་གསང་སྔགས་རྒྱུད་ལ་བརྟེན་པ་ཡི། དམ་ཚིག་རྣམས་ཀྱང་བསྲུང་བར་བྱ་ཟེར། ད་དེ་སྤྱི་ལྡོག་གི་རེད་འདུག་བ། དམ་ཚིག་མེད་པ་རྣམས་དང་ནི། དམ་ཚིག་མེད་པ་རྣམས་ལ་ནི། སྔགས་དང་ཕྱག་རྒྱ་མི་སྦྱིན་ནོ་ཟེར་དེ་ནི་ད་དམ་ཚིག་མེད་པའི་གང་ཟག་དེ་ཚོ་ཐམས་ཅད་ལ་དེ་ནི་སྔགས་གསང་སྔགས་དེ་རོགས་ཟེར་ནི་ད་སྦྱིན་རྒྱུ་མཛད་གསུངས་ནི་འདྲ། དེ་ནང་བཞིན་ཅན་གྱི་དམ་ཚིག་མེད་པ་ཟེར་རྒྱུ་དེ་ད་སྤྱིར་བཏང་ནི་དབང་མ་ཐོབ་པ་གི་གང་ཟག་ལ་ཡང་གོ་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་དབང་ཐོབ་ཀྱང་དམ་ཚིག་ཉམས་པའི་གང་ཟག་ཡང་དམ་ཚིག་མེད་པའི་གང་ཟག་རེད་བ། དེ་ཟེར་དུས་དམ་ཚིག་མེད་པའི་གང་ཟག་ལ་སྔགས་དང་ཕྱག་རྒྱ་གསང་དགོས་ཀྱི་ཡོད་རེད་བ། དེ་ཚོ་ཐམས་ཅད་ལ་མི་སྦྱིན་པ་ཟེར། གསང་སྔགས་རྒྱུད་ནི་ལེགས་གསུངས་ཤིང་། དེ་དག་ཡང་ནི་རྟོགས་པར་བྱ་ཟེར། གསང་སྔགས་ཀྱི་རྒྱུད་ཀྱི་དོན་རྟོགས་པར་བྱ་བ་ཟེར་ཏེ་དེ་རེད། དེ་ལ་14་ཡོད་རེད། ད་འདི་14་དེ་ད་ལྟ་དེ་གསང་བ་སྤྱི་རྒྱུད་ཀྱི་ནང་ན་14་བཤད་རེད། ཀྲི་ཡ་ལེགས་གྲུབ་ལས། རིག་སྔགས་ཀྱི་འདུལ་བ་ནི། མང་དུ་གསུངས་སོ་གསུངས་འདུག་བ། ཀྲི་ཡ་ལེགས་གྲུབ་ཟེར་གྱི་དེ་ད་ལྟ་བཤད་ཀྱི་དེ་རེད། ད་འདི་ཀྲི་ཡ་ཟེར་གྱི་དེ་ད་རྒྱ་གར་གྱི་ལེགས་སྦྱར་གྱི་སྐད་རེད་མ་གཏོགས་དོན་གྱི་ཟ་རྒྱུད་རེད་བ། ཟ་རྒྱུད་ལེགས་གྲུབ་ཀྱི་ནང་ལོགས་ལ་རིག་སྔགས་ཀྱི་འདུལ་བ་ནི་མང་དུ་གསུངས་སོ་ཟེར། ད་འདི་ལེགས་པར་གྲུབ་པར་བྱེད་པའི་རྒྱུད་ཆེན་པོ་ལ་སྒྲུབ་ཐབས་ཀྱི་རིམ་པ་གསལ་བ་ཟེར། ད་ལྟ་ངས་སྡེ་དགེ་བཀའ་འགྱུར་གྱི་བ་གི་ནང་ན་འདུག་འདི། ད་འདི་གི་ནང་ན་ཡང་དེ་རུ་ཟེར་དེ་ན་ད་ཧ་ཅང་མང་པོ་བཤད་འདུག་ད་ཧ་ཅང་མང་པོ་བཤད་འདུག་རིག་སྔགས་ཀྱི་འདུལ་བ་ཟེར་ན་ཡང་བསླབ་བྱ་རེད་ད། གསང་སྔགས་རང་གི་ཟ་རྒྱུད་རང་གི་དེ་ནི་བསླབ་བྱ་ཧ་ཅང་མང་པོ་བཤད་འདུག་ཟེར། ད་འདི་གསུངས་འདུག་ལྷ་རྣམས་དག་ནི་ཐམས་ཅད་དང་། འདུས་པ་བདག་ཉིད་ཆེན་པོ་ལ། མཁས་པས་ཞེ་སྡང་མི་བྱའོ། མཁས་པས་གསང་སྔགས་ཆོ་ག་དག། གསང་སྔགས་རང་བཟོ་མི་བྱ་ཞིང་། རང་བཞིན་ངན་པའི་མི་དག་ལ། བརྙས་པ་ཡང་ནི་མི་བྱའོ། ད་ཧ་ཅང་མང་པོ་འདུག་ད་དེ་ཚོ་རེ་རེ་བཞིན་དུ་བཤད་མ་ཤེས་མི་འདུག་གང་ལྟར་དེ་ནི་ད་ཅིག་ཁྱེད་ཚོ་གོ་རུ་བཤང་གཅི་ཆུ་རུ་མི་འདོར་བ་ཚུན་ཆོད་ཀྱི་སྟེང་ནས་དེ་ནི་ད་དེ་རུ་བཤད་འདུག་ད་དེ་ངེད་ཀྱི་དེ་འདི་ག་རེ་ཡིན་གོ་འདི། འདུལ་བ་སོ་ཐར་གྱི་དེ་རུ་ཟེར་ཉེས་བྱས་ཡོད་བ། སོ་ཐར་གྱི་ཉེས་བྱས་ཀྱི་སྐོར་དེ་ནི་ཟེར་ནས་བཤད་འདུག་ཡོད་བ། དེ་གི་བཟོ་ལྟ་འདྲ་རེད་དེ་རུ་ཟེར་དེ་ནི་ད་ཧ་ཅང་མང་པོ་དེ་རུ་ཟེར་ནས་བཤད་འདུག་ད་དེའི་སྐོར་དེ་ངས་ད་མཆན་གྱི་ནང་ན་ཚུར་དྲངས་ཡོད། དེ་ད་དེ་འདྲ་ཅིག་གསུངས་འདུག་ད་འདི་དེ་ན་ད་ལྟ་དེ་ནས་ཡོད་རེད། ད་དེ་ངེད་ཀྱི་སྡེ་དགེ་བཀའ་འགྱུར་གྱི་པོད་བ་གི་ནང་ན་འདུག་པོད་བ་གི་ནང་ན། དེ་གི་ནང་ན་དེ་རུ་ཟེར་དེ་ནི་ད་འདི་ཀྲི་ཡ་ལེགས་གྲུབ་ཀྱི་ནང་ལོགས་ལ་དེ་ནས་རིག་སྔགས་ཀྱི་འདུལ་བ་ཟེར་ནོ་གི་འདི་ག་རེ་རེད་ཟེར་དུས་དེ་ལ་འདུལ་བ་ཟེར་ན་བསླབ་བྱ་གོ་རྒྱུ་རེད། དེ་ནས་ཟ་རྒྱུད་རང་གི་དེ་རུ་ཟེར་བསླབ་བྱ་ཧ་ཅང་མང་པོ་དེ་རུ་ཟེར་བཤད་ཡོད་རེད་ཟེར། འདི་ནི་སྤྱོད་རྒྱུད་རེད། སྤྱོད་རྒྱུད་ལ་མི་དགེ་བ་བཅུའི་ཐོག་ཏུ་དམ་པའི་ཆོས་སྤོང་བ་དང་བྱང་ཆུབ་ཀྱི་སེམས་གཏོང་བ། སེམས་ལ་ཟད་པ་དང་སེམས་ཅན་ལ་གནོད་པ་ཟད་པའོ། ད་དེ་རེད་འདུག་ད་དེ་བཞི་དེ་དེ་རུ་ཟེར་དེ་ནི་ད་འདི་རེད་གསུངས་པ་རེད། ད་སྤྱོད་རྒྱུད་ཀྱི་དེ་ནི་དམ་ཚིག་རེད་གསུངས་པ་རེད། སྤྱོད་རྒྱུད་ཀྱི་དམ་ཚིག་དེ་ལ་ད་ལྟ་དེ་རེད། ད་མི་དགེ་བ་བཅུ་དེ་བཞི་བཞག་རེད་བ། མི་དགེ་བ་བཅུ་དེ་བ་དེ་རུ་ཟེར་ནས་ཕར་སྤང་རྒྱུ་བཞག་ཚར་དུས་དེ་ལ་དེ་ནི་འདི་རེད་བ། དེ་མི་དགེ་བ་བཅུ་ཟེར་དུས་བཅུ་རེད་བ། ད་མི་དགེ་བ་བཅུ་སྤང་བ་དེ་གི་སྤང་བ་བཅུ། དེ་བཅུ་གི་སྟེང་དེ་ནི་མ་ར་ད་དམ་པའི་ཆོས་སྤོང་བ་དང་བྱང་ཆུབ་ཀྱི་སེམས་གཏོང་བ་དང་སེར་སྣ་ཟད་པ་དང་སེམས་ཅན་ལ་གནོད་པ་ཟད་པ་ཟེར་གྱི་དེ་བཞི་དེ་རྩ་ལྟུང་ཡིན་ཟེར་ནས་བཤད་ཀྱི་ཡོད་རེད་ཟེར། ད་འདི་རྩ་ལྟུང་ཡིན་མ་ཡིན་བཤད་ཚོར་ད་ཅི་རིགས་པ་འདུག་སྟེ། ད་འདི་རྩ་ལྟུང་ཡིན་ཟེར་མང་ཆེ་ཤོས་དེ་བྱུང་བ་འདི་སྐབས་སུ་རྩ་བ་ཡིན་ཟེར། གཞན་ཡང་བཟའ་སྡོམ་གྱི་བཅས་པ་མཐའ་དག་བསྲུང་བར་བཤད་དོ་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་སྡོམ་པ་དེ་ཚོ་ཆ་ཚང་སྲུང་དགོས་ཡོད་རེད་ཟེར། རྣམ་སྣང་མངོན་བྱང་གི་ནང་ལོགས་ལ་འདི་དེ་རྣམ་སྣང་མངོན་བྱང་ལ་ཁུངས་ཟེར་ནས་བཤད་ཀྱི་ཡོད་རེད། རྣམ་སྣང་མངོན་བྱང་གི་ནང་ལོགས་ལ་ལྟུང་བ་རྩ་བ་ནི་བཞི། བཞི་ནི་སྲོག་གི་སེམས་ཡང་ཡོངས་སུ་ཉམས་པར་མི་བྱའོ་ཟེར། དེ་ནི་རྩ་བ་ལྟུང་བ་བཞི་ནི་སྲོག་གི་སེམས་ཡང་ཡོངས་སུ་ཉམས་པར་མི་བྱའོ། བཞི་གང་ཞེ་ན་ཟེར། འདི་ལྟ་སྟེ་དམ་པའི་ཆོས་སྤོང་བ་དང་བྱང་ཆུབ་ཀྱི་སེམས་གཏོང་བ་དང་སེར་སྣ་ཟད་པ་དང་སེམས་ཅན་ལ་གནོད་པ་ཟད་པའོ་ཟེར། འོ་དེ་བཞི་དེ་རེད་ཟེར། དེ་ནི་དེ་བཤད་པ་རེད་ཟེར། དེ་ནས་རྩེ་མོ་ལས་ཟེར། ཁ་ཅིག་རྩེ་མོ་ལས་ཁྱོད་ཀྱིས་སྲོག་ཆགས་བསད་མི་བྱ། ཞེས་པ་ནས་མཚན་མ་བསྒོམ་པར་མི་བྱའོ། ཞེས་པའི་བར་གསུངས་པ་ཡང་རྣལ་འབྱོར་རྒྱུད་དུ་གསུངས་པར་འདོད་དོ་ཟེར། ཁ་ཅིག་གིས་ད་ད་ར་དེ་བཤད་རྒྱུད་རྡོ་རྗེ་རྩེ་མོ་རེད་བ། རྩ་རྒྱུད་དེ་ཉིད་བསྡུས་པ་གི་བཤད་རྒྱུད་རྡོ་རྗེ་རྩེ་མོ། ད་འདི་སྐོར་དེ་དེ་སོགས་དེ་རྒྱུད་དེ་སོགས་ཀྱི་དེ་ནས་རྩ་རྒྱུད་བཤད་རྒྱུད་དེ་སོགས་རྒྱུད་རེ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 ་དེ་དེ་ནས་ད་ངེད་ཀྱི་རྒྱུད་ག་རེ་རྒྱུད་སྡེ་བཞི་གི་ནང་ནས་ག་རེ་ཡིན་དེ་སོགས་ཐམས་ཅད་དེ་ཅི་དེ་ཟེར་དེ་རོགས་ཟེར་ན་ཐ་སྙད་དེ་སོགས་དེ་ངེས་དགོས་ཀྱི་འདུག་དེ་ཟེར་དུས་རྩ་རྒྱུད་དེ་ཉིད་བསྡུས་པ་ཟེར་རྣལ་འབྱོར་རྒྱུད་ཀྱི་རྩ་རྒྱུད་རེད་བ། དེ་གི་དེ་ནས་བཤད་རྒྱུད་དེ་ལ་བཤད་རྒྱུད་རྡོ་རྗེ་རྩེ་མོ་རེད་བ། ད་དེ་གི་ནང་ལོགས་ནས། ཁྱོད་ཀྱིས་སྲོག་ཆགས་བསད་མི་བྱ་ཞེས་པ་ནས་མཚན་མ་འགོམ་པར་མི་བྱའོ་ཞེས་པའི་བར་གྱི་དེ་ནས་14་བཤད་ཡོད་རེད། ད་འདི་ལ། ཁྱོད་ཀྱིས་སྲོག་ཆགས་བསད་མི་བྱ། མ་བསད་པ་ཡང་མི་བླང་ངོ་། འདོད་པས་ལོག་པར་མི་སྤྱད་ཅིང་། བརྫུན་དུ་སྨྲ་བར་མི་བྱའོ་ཟེར། དེ་ནི་རྩ་བ་བཞི་ཇི་མ་ཇི་དང་གི་རེད་བ། དགེ་ཚུལ་སློང་གི་རྩ་བ་བཞི་དང་། དེའི་ནང་ནས་འདི་ལ་འདོད་ལོག་རེད་འདུག་ད་འདི་མི་ཚངས་པར་སྤྱོད་པ་རེད་མི་འདུག་ད་འདོད་ལོག་སྤྱོད་པ་རེད་འདུག་བ། དེ་གི་སྟེང་ན་ཕུང་ཁྲོལ་ཀུན་གྱི་རྩ་བ་ཡིན། ཆང་ནི་ཡོངས་སུ་སྤང་བར་བྱ་གསུངས། དེ་ནི་དེ་ནི་ཆང་སྤང་བ། ད་དེ་དགེ་བསྙེན་གྱི་དེ་ནི་ཡོངས་རྫོགས་དགེ་བསྙེན་གྱི་བསླབ་བྱ་འདྲ་ཅིག་རེད་འདུག་བ། སེམས་ཅན་སྡུག་བསྔལ་མ་གཏོགས་པ། བྱ་བ་མ་ཡིན་ཐམས་ཅད་སྤང་། དམ་པ་ཉེ་བར་བསྟེན་བྱ་ཞིང་། རྣལ་འབྱོར་པ་རྣམས་བསྙེན་བཀུར་བྱ། ལུས་ཀྱི་ལས་ནི་རྣམ་གསུམ་དང་། ངག་གི་རྣམ་པ་བཞི་རྣམས་དང་། ཡིད་ཀྱི་རྣམ་པ་གསུམ་དང་ནི། ཅི་ནུས་པ་ནི་རྗེས་སུ་སྤྱོད། ཐེག་པ་དམན་ལ་འདོད་མི་བྱ། སེམས་ཅན་དོན་ལ་བརྒྱ་སོགས་མེད། འཁོར་བ་པ་དག་ཀྱང་སྤང་མི་བྱ། རྟག་ཏུ་མྱ་ངན་འདའ་མི་བྱ། ལྷག་ཏུ་ལྷ་མིན་གསང་བ་སྤང་། ཆོས་ཀྱིས་བརྙས་པར་མི་བྱ་ཞིང་། སངས་རྒྱས་གཞོན་པ་མཚོན་ཆ་དང་། མཚན་མ་འགོམ་པར་མི་བྱའོ་གསུངས། དེ་ནི་འདི་14་བཤད་ཡོད། ད་འདི་སངས་རྒྱས་ཀྱི་རྣལ་འབྱོར་རྒྱུད་སྐབས་སུ་རེ་རེ་བཞིན་དུ་འདུག་སེ་བཤད་ཡོང་རེད། འོ་དེ་འདྲ་ཟེར་དུས་ན་དེ་ནི་རྣལ་འབྱོར་རྒྱུད་ཀྱི་སྐབས་སུ་རྒྱུད་རྡོ་རྗེ་རྩེ་མོ་གི་ནང་ན་དེ་14་བཤད་ཡོད་རེད་དེ། དེ་ནང་བཞིན་ཟེར་དུས་ན་དེ་ནི་སློབ་དཔོན་ཁ་ཅིག་གིས་ད་སྤྱོད་རྒྱུད་ཀྱི་སྐབས་སུ་ཡིན་ན་ཡང་ན་འདི་གི་དེ་ནི་རྣལ་འབྱོར་རྒྱུད་ཀྱི་སྐབས་ནས་བཤད་པའི་གི་ད་དེ་ནི་ཁྱོད་ཀྱིས་སྲོག་ཆགས་བསད་མི་བྱ་ཞེས་པ་ལ་སོགས་པའི་གི་14་དེ་ཇི་ལྟ་བ་བཞིན་དུ་བསྲུང་དགོས་གསུངས་ན་དེ་བསྲུང་དགོས་གསུངས་པ་རེད། གསུང་བ་འདོད་དོ་ཟེར། ད་དེ་གི་དེ་གཉིས་ཀྱི་བར་དེ་གི་ག་རེ་བཤད་པ་རེད་ཟེར་དུས་དེ་ལ་ད་འདི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་དེ་ནི་དབང་དང་དམ་ཚིག་གཉིས་ཀ་དེ་བཤད་ཟིན་པ་རེད། ད་དབང་བསྐུར་ནས་དེ་ནི་རྒྱུད་ལ་དེ་ནི་དམ་ཚིག་དང་སྡོམ་པ་ལ་སོགས་པ་རྒྱུད་ལ་ཐོབ་པར་ཟེར། དེ་ནས་དེའི་ས་དུས་བསྲུང་བྱ་དམ་ཚིག་གི་རིམ་པ་དེ་ཚུལ་བཞིན་དུ་དུ་རུ་ཟེར་ནས་བཤད། དེ་ནས་དེ་རྒྱུད་ལ་བསྲུང་བའི་སྒོ་ནས་རྒྱུད་ལ་སྡོམ་པ་དང་དམ་ཚིག་ཏུ་ལྡན་པ་ཟེར་ཚར་བ། དེ་ཟེར་ཚར་དུས། དེ་ནས་ད་ག་རེ་དགོས་རེད་ཟེར་དུས་ད་དངོས་སུ་དེ་ནས་བསྙེན་པའི་ཆོ་ག་ལ་འཇུག་དགོས་རེད། དེ་ཡིན་དུས་དེ་གཉིས་ཀྱི་བར་དེ་གི་ད་བྱ་སྤྱོད་གཉིས་ཀྱི་དེ་ནས་དབང་དང་དམ་ཚིག་དེ་བཤད་ཟིན་པ་རེད། ད་དེ་ཟེར་དུས་འདི་གི་སྐབས་སུ་དེ་ནས་གཙོ་བོ་ག་རེ་རེད་ཟེར་དུས་དེ་ལ་ད་བྱ་རྒྱུད་དང་སྤྱོད་རྒྱུད་གཉིས་དེ་ནང་ཁ་ཅིག་ར། ད་ལྟ་གོང་དུ་དེ་ནས་རྡོ་རྗེ་འབྱུང་བ་གི་ལུང་དྲངས་འདུག་བ། རྡོ་རྗེ་འབྱུང་བ་གི་ལུང་དྲངས་དེ་ནས་དེ་ནས་དེའི་ཁོངས་སུ་ཟེར་དེ་ནས་བྱ་སྤྱོད་གཉིས་ཀྱི་ནང་ལོགས་ལ་ཐུན་མོང་གི་དེ་ནས་གསང་སྔགས་ཀྱི་སྡོམ་པ་ཟེར་ནས་དེ་ནས་མི་འདུག་ཟེར། ཐུན་མོང་གི་གསང་སྔགས་ཀྱི་སྡོམ་པ་ཟེར་མི་འདུག་ཟེར། དེ་མེད་པའི་རྒྱུ་མཚན་གྱིས་དེ་ནས་ད་བྱ་སྤྱོད་གཉིས་ཀྱི་སྡོམ་པ་དེ་ལ་ག་རེ་བཞག་དགོས་རེད་ཟེར་དུས་དེ་ལ་ད་བྱ་སྤྱོད་གཉིས་ཀྱི་སྡོམ་པ་དེ་ཚུར་བསྡུས་བཞག་པ་ཡིན་ན་འདི་གི་ནང་ན་མང་པོ་བཤད་འདུག་རྒྱུ་དེ་ཚོ་ཐམས་ཅད་དེ་རེད་དེ། གཙོ་བོ་དེ་དེ་ནས་ད་ལྟ་ང་གི་སྐྱབས་འགྲོ་གི་སྡོམ་པ་དེ་དང་ད་སྨོན་འཇུག་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཡིན་གྱི་ཡོད་རེད། དེ་གི་ཁས་ལེན་གྱི་སྐབས་སུ་དེ་ཁས་ལེན་གྱི་ཡོད་རེད་བ། དེ་ཁས་ལེན་གྱི་ཡོད་རེད། རྗེས་དུ་ཟེར་དེ་ནི་དེ་ནི་དེ་ཁས་ལེན། དེ་ཁས་བླངས་ཚར་དུས་དེ་ནི་དབང་གནང་གི་འདུག་བ། དེ་རེད། ད་ནི་རྣལ་འབྱོར་རྒྱུད་ལ་མཐོང་དུས་དེ་རྣལ་འབྱོར་རྒྱུད་ཀྱི་ད་རང་གི་སྡོམ་བཟུང་ཟེར་དེ་ནི་ད་དེ་ནི་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་སྡོམ་པ་དེ་དེ་ནི་ད་རོགས་ཟེར་ན་གནང་གི་ཡོད་རེད་ཟེར་དེ་བཤད་གི་ཡོད་རེད། དེ་རེད། ད་གལ་སྲིད་དེ་འདྲ་ཅིག་མ་ཐོབ་པ་ཡིན་ན་སྐྱབས་འགྲོ་དང་སྨོན་འཇུག་གི་སྡོམ་པ་ཙམ་ཞིག་རྒྱུད་ལ་བཟུང་མ་ཐུབ་པ་ཡིན་ན་ད་དེ་དབང་བསྐུར་ཉན་གི་མ་རེད་གསུངས་པ་རེད། ངེས་པར་བྱས་ནས་དབང་བསྐུར་རྒྱུ་ཡོད་མ་རེད་དེ་ལ། དེ་ནས་ག་རེ་དགོས་རེད་ཟེར་ན་དཀྱིལ་འཁོར་རུ་བསྟན་པ་ཙམ་ཞིག་ཟེར་དེ་ནི་དེ་འདྲ་ཟེར་དགོས་ཟེར། ད་དེའི་གི་སྐོར་དེ་དེ་རོགས་ཟེར་ན་ཡག་པོ་ཤེས་དགོས་ཡོད། དེ་གཅིག་རེད། དེ་ནས་དབང་བསྐུར་བའི་གནས་སྐབས་སུ་ཡིན་ན་དེ་ནས་དབང་གི་རིམ་པ་ད་ལྟ་གོང་དུ་ཞུ་བ་ནང་བཞིན་ཅན་གྱི་དེ་ནས་ད་དབང་དེ་ཚོ་ཐམས་ཅད་ཚང་མ་སྔོན་དུ་འགྲོ། དེ་ནས་སྔོན་དུ་འགྲོ་དེ་ནས་ད་སྡོམ་བཟུང་ཟེར་གྱི་སྡོམ་བཟུང་ཟེར་ནས་དེ་དཀྱིལ་འཁོར་དུ་ཞུགས། དཀྱིལ་འཁོར་དུ་ཞུགས་དེ་ལྷ་ངོ་སྤྲད། དེ་ནས་དེ་ནང་བཞིན་ཅན་གྱི་ད་ནས་མེ་ཏོག་གཏོར། མེ་ཏོག་གཏོར་དེ་མེ་ཏོག་སྤྱི་བོར་བཅིངས། དེ་ནས་ད་འདི་དགོས་རེད་བ། ད་ནི་ཆུ་དང་ཅོད་པན་དབང་ལ་སོགས་པ་རེ་རེ་བཞིན་དུ་ག་རེ་ཟེར་དགོས་དེ་ཟེར། དེ་ཟེར་རྗེས་ཀྱི་དེ་གི་དེ་ནི་ད་ག་རེ་ཟེར་གི་ཡོད་རེད་ཟེར་དུས་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་དངོས་གཞི་གི་དེ་ནི་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཡོད་རེད་ད། མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་དེ་ཚོ་ཉམས་སུ་ལེན་པ་ལ་དབང་ཟེར་གི་ཡོད་རེད་ད། དེ་འདྲའི་ཟེར་དེ་ནི་དེ་ནི་ད་མ་དངོས་གཞི་ད་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་དེ་ནི་ཉམས་སུ་ལེན་པ་ལ་འབད་དགོས་ཡོད་རེད་གསུངས། འོ་ད་དེ་འདྲ་གསུང་གི་ཡོད་རེད། འོ་དེ་གི་ད་འདི་སང་ཉིན་མ་དེ་ནི་ད་འདི་གི་བྱ་སྤྱོད་ཀྱི་ཆོ་ག་དངོས་སུ་དེ་རུ་ཟེར་ནས་བཤད་ས་ལ་ད་ཉམས་ལེན་དངོས་བཤད་ས་ལ་ཐོག་ད་དེ་རིང་དེ་ནི་རྒྱག་རྒྱུ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས།